དགོང་དྲོ་བདེ་ལེགས། ད་ང་ཚོ་ཁ་སང་དེ་མཚམས་བཞག་པ། ད་དེ་དཔེ་ཆ་དེ། ངའི་དཔེ་ཆ་དེ་བྱས་ན་ཤོག་གྲངས་44རེད་ཤག་ད་དེ་གཅིག་པ་ཡིན་འགྲོ། དེ་44། གཅིག་44ཅིག་45། 45བྱས་པས་ན། དེ་དུས་ས་བཅད་འདྲ་བོ་ནི་གསུམ་པ་འཇིག་རྟེན་ལས་འདས་པའི་ལྟ་བ་ལ་འབད་པ། ཨོ་ད་དེ་ཡིན་ས་རེད། འོ་ལགས་སོ། ད་ངས་ཁ་སང་དེ་མཚམས་དེ་བཞག་ཡོད་རེད། ལྟ་བ་དེ་ལ་འཇིག་རྟེན་པའི་ལྟ་བ། འཇིག་རྟེན་ལས་འདས་པའི་ལྟ་བ་ཟེར་གཉིས་ཁ་སང་ཞུས་རོ། ད་འཇིག་རྟེན་པའི་ལྟ་བ་ལབ་དུས་ང་ཚོ་འདི་རེད་ཤག་ད། སངས་རྒྱས་ཆོས་དགེ་འདུན་སྐྱབས་ཡུལ་རྣམ་པ་གསུམ། དེ་ནས་ལས་འབྲས་དེ་ཚོ་ཡང་དག་པར་ལྟ་བ། སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས། དེ་ནས་སྐྱབས་ཡུལ་བསླུ་བ་མེད་པ་ཡིད་ཆེས་ལྟ་བ་ཅིག་ཡོད་རོ། ད་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ། ལས་འབྲས་བསླུ་བ་མེད་པ་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་བྱས། ད་འཇིག་རྟེན་ལས་འདས་པའི་ལྟ་བ་ལབ་དུས་ག་ལ་ད་ལྟ་བ་བདག་མེད་སྒོམ་ཡ་དེ་རེད་ཤག་བདག་མེད་སྒོམ་སྟངས་དེ། བདག་མེད་སྒོམ་སྟངས་དེ་ད་རིམ་པ་ཞིག་འགྲོ་དགོས་དུས་ད་དེ་རིང་དེ་རྩ་བའི་མཚམས་དེ་དེ་རེད་ཤག་དོ། དྲན་པ་ཉེར་བཞག་བཞི་སྒོམ་སྟངས་དེ། དྲན་པ་ཉེར་བཞག་བཞི་ཟེར་ཆོག་ར། དྲན་པ་ཉེར་བཞག་བཞི་ཟེར་དུས་ག་ལ། ཉེར་བཞག་བཞི་ག་རེ་ཟེར་ན་ད་ད་ལྟ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ཆོག་ར། དང་པོ་མི་རྟག་པ་སྒོམ་པ། དེ་ནས་སྡུག་བསྔལ་བ་སྒོམ་པ། དེ་ནས་མི་གཙང་བ་སྒོམ་པ། དེ་ནས་བདག་མེད་པ་སྒོམ་པ་ཟེར་ཆོག་ར། འོ་ད་དྲན་པ་ཉེར་བཞག་བཞི་སྒོམ་སྟངས་དེ་རྩ་བ་ལེགས་འདུག་རྩ་བ་དེ། རྩ་བ་དེ་མ་ལས་ཞུས་པས་ན་འདིར་བཞག་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་མ་བཞག་རྣམས་ཀྱིས་ནི། ག་རེ་ཟེར། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིའི་ལྟ་བ་ཕུང་འགྲོ་བ། ད་ང་རང་ཚོ་དེ་གསུང་གི་ཡོད་རེད། དཔྱད་པ་བྱས་པས་ན། ཤེས་རབ་ཀྱི་དཔྱད་པ་བྱས་པས་ན། ང་རང་ཚོ་མི་ཟེར་ཡ་དེ། ཅིག་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མནར་བསྡད་མཁན། ཅིག་ད་ཆེ་ས་ནས་བཤད་པ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་བ་ར། ད་ཅིག་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་བསྔལ་མནར་བསྡད་མཁན་གྱི་མི། གཏན་དུ་བདེ་བ་ཐོབ་མེད་པ་ཅིག་ག་ད། ཅིག་གི་སྡུག་བསྔལ་ནང་གནས་བསྡད་ཡ་ཅིག་ད་ང་ཚོ་མ་བརྟགས་མ་དཔྱད་པའི་ཚེ། ང་ཚོ་མིའི་གོ་འཕང་ཟེར་དུས་གང་སྐྱིད་པོ་འདྲ་པོ་ཞིག་ཚོར་བསྡད་ཀྱི་ཡོད་རེད་མ་གཏོགས། དོན་དངོས་པོ་གནས་ཚུལ་ལ་ཕར་དཔྱད་པ་བྱས་པས་ན། སྡུག་བསྔལ་གྱི་མ་གཏོགས་གཏན་གྱི་བདེ་བ་རང་མཚན་པ་ཞིག་ཐོབ་ཡོད་མ་རེད་ཟེར་ཅིག་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་དུས་གང་ལ་དེ་ག་ལ་ཤེས་རབ་ཀྱི་དཔྱད་པ་བྱེད་པ་དེའི་ཚེ་ན་ད་སྡུག་བསྔལ་མ་གཏོགས་ཡོད་མ་རེད་ཟེར་ཅིག་མི་ལ་ཡང་ད་སྡུག་བསྔལ་གྱི་མ་གཏོགས་གཏན་གྱི་བདེ་སྐྱིད་ཀྱི་བདེ་བ་ཚོར་བ་རང་མཚན་པ་ཅིག་ཡོད་མ་རེད། ད་ནི། དེ་ཞུ་དགོས་དེ་ལ་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་ཏེ་དཔྱད་པ་བྱེད་དུས་སྡུག་བསྔལ་གྱི་རང་བཞིན་ཡིན་པ། དེ་ནས་མི་རྟག་པའི་རང་བཞིན་ཡིན་པ། སྐད་ཅིག་སྐད་ཅིག་ནས་མི་གནས་པ་ད་འགག་འགྲོ་ཡ། སྐད་ཅིག་སྐད་ཅིག་ནས་མ་འགག་འགྲོ་ཡ། མི་རྟག་པའི་རང་བཞིན། རྟག་པའི་རང་བཞིན་མ་ཡིན་པ། དེ་ནས་འདི་ཞུ་དགོས་དེ་ལ་མི་རྟག་བདག་མེད་ཟེར་དོ། བདག་མེད་ལབ་དུས་ག་ལ། ད་ལྟ་སྐབས་སུ་བབ་པ་བཞག་པས་ན་བྱེད་པ་པོ་དོན་གཞན་གྱིས་སྟོང་བ། བྱེད་པ་པོ་མེད་པ། ང་རང་ཚོ་ཡིན་ན་བཟོ་མཁན་གཅིག་གིས་མི་གཅིག་བཟོ་གྲྭ་འདྲ་པོ་ཅིག་བཟོས་བྱས་ནས་དེ་འདྲ་བྱེད་པ་མེད་པ། སོ་སོ་སོ་གི་ལས་ཀྱི་སྟོབས་ཀྱིས་གྲུབ་པ་ཡིན་པ་ཡིན་ཙང་བྱེད་པ་པོ་དོན་གཞན་གྱི་བདག་གིས་སྟོང་བ། རེད་བ། ཨ་ནི་དགག་བྱ་ཕྲ་མོ་ལ་སྦྱར་བས་ན་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་གྲུབ་པས་སྟོང་བ་བདག་མེད་པ། དེ་ནས་མི་གཙང་བ་ཟེར་དུས་ག་ལ་ང་རང་ཚོ་མི་ཆ་བཞག་པས་ན་མིའི་ལུས་རྟེན་དེ། ད་ཅིག་གི་ཕ་མའི་ཁུ་ཁྲག་རེད་བ། རྩ་བའི་གི་གཞི་འདྲ་བོ་དེ་ཕ་མའི་ཁུ་ཁྲག་དེ་ལ་བརྟེན་ནས་གྲུབ་པའི་ད་ང་རང་ཚོའི་ལུས་རྟེན་འདིའི་ནང་ལོགས་ལ་མི་གཙང་བ་ཤ་སྟག་མ་གཏོགས་གཙང་བའི་རང་བཞིན་ཅང་མེད་པ། དེ་ཡིན་དུས་ད་རྟོག་གེ་འབར་བ་ན་གསུངས་པ་ནང་བཞིན་བྱས་ནས་མི་གཙང་བའི་རྫས་36ནས་གྲུབ་པའི་ལུས་རྟེན་ཡིན་པ། རེད་བ། ད་མི་རྟག་མི་གཙང་། འོ་ད་དེ་འདྲས་ཀྱི་གནས་ལུགས་དེ་རིག་པ་བྱེད་དགོས་རེད་ཟེར་གྱི། ང་རང་ཚོ་མིའི་ལུས་རྟེན་དེ། ད་མིའི་ལུས་རྟེན་ཟེར་དགོས་རེད། མི་ཁོ་རང་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། མི་རྟག་པའི་རང་བཞིན་ཡིན་པ་དང་། ལྟུང་བའི་རང་བཞིན་ཡིན་པ། དེ་ནས་མི་གཙང་བའི་རང་བཞིན་ཡིན་པ་དེ་ཤེས་པ་བྱས། ཤེས་པ་བྱས་ནས་དུས་རྟག་ཏུ་མ་བརྗེད་པར་དྲན་པས་ཡང་ནས་ཡང་དུ་བཟུང་བ་བྱེད་དགོས་རེད། ད་ནི་དེ་འདྲ་བ་ནི། དེ་འདྲས་ཀྱི་མིའི་ལུས་རྟེན་འདི་དང་མིའི་ལུས་རྟེན་འདི་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་དང་མི་གཙང་བའི་རང་བཞིན་དང་བདག་མེད་པའི་རང་བཞིན་མ་རིག་པ་བྱས་ནས་ཕྱིན་ཅི་ལོག་ཤ་སྟག་བལྟ་བསྡད་པས་ན། རེད་བ། བདེ་བའི་རང་བཞིན། གཙང་བའི་རང་བཞིན། ག་ས་བདག་ཏུ་གྲུབ་པའི་རང་བཞིན། དེ་ནས་བདེ་བའི་རང་བཞིན་དེ་འདྲ་བལྟ་བས་ན་ག་རེ་ཡོང་དགོས་རེད་ཟེར་ན། ད་རང་ཉིད་ཕུང་གི་རེད་ཟེར་གྱི། རང་ཉིད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་དེ་ནས་ངན་སོང་ལྷུང་འགྲོ་ཡ། རེད་བ། བདེ་འགྲོ་ལ་ཅིག་སྐྱེས་པའི་དབང་དུ་བཏང་བས་ནས་སྡུག་བསྔལ་མ་གཏོགས་བདེ་བ་ཐོབ་ཡ་མེད་དེ་ཉིད་དེ་འདྲས་ཡོང་གི་རེད་ཟེར། བྱས་ཙང་ང་ཚོ་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་གྱི་ཡོད་རེད། ད་ཕྱིན་ཅི་ལོག་གི་ལྟ་བ་བཞི། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པ་ཟེར་ཕྱིན་ཅི་ལོག་བཞི། ད་ཕྱིན་ཅི་ལོག་བཞི་གི་གཉེན་པོ་དེ་དྲན་པ་ཉེར་བཞག་བཞི་དེ་རེད། མཁྱེན་སོང་། ད་དེ་ཡིན་དུས་དེ་རིག་པ་བྱེད་ཤོག་གསུངས། ད་དང་པོ་ འདི་ཟེར་བར་ད་ང་ཚོ་འདི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ད་ད་ལྟ་འདི་བཤེས་སྤྲིང་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་གིས་དེ་ན་ཡོད་རེད་བ། ག་རེ་ཟེར་རེད། དབུ་མ་བཞི་བརྒྱ་པ། དབུ་མ་བཞི་བརྒྱ་པའི་ནང་ལོགས་ལ་དང་པོ་འདི་གསུངས་འདུག་ད་བདག་མེད་ཕྲ་མོ་རྟོགས་པ་ལ་རིམ་པ་བཞིན་འགྲོ་དགོས་ཡ་དེ་ག་རེ་གསུངས་འདུག་ཟེར་ན། བསོད་ནམས་མ་ཡིན་དང་པོར་ལྡོག་བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར་ཡོད་ར། ད་དང་པོ་ཁོ་རང་ནས་ང་ཚོ་བདག་མེད་ཕྲ་མོ་རྟོགས་ཟེར་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་བདག་མེད་ཕྲ་མོ་རྟོགས་པ་ལ་རྒྱབ་ལོགས་ལ་ཡང་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚད་མ་ཅིག་ལོངས་དགོས་ཡ་ཡིན་དུས་དང་པོ་རིམ་པ་བཞིན་འགྲོ་དགོས་ཡ་ཅིག་རེད་མ་གཏོགས་དང་པོ་ཁོ་རང་ནས་བདག་མེད་ཕྲ་མོ་གི་གནས་ལུགས་ལ་སྦྱངས་པ་བྱས་པས་ན་ཡང་ལྟ་བ་སྐྱེ་ཡ་དཀའ་ལས་ཁག་པོ། དེ་ཡིན་དུས་ད་རིམ་པ་བཞིན་འགྲོ་དགོས། དང་པོ་མི་རྟག་དཔེར་ན་མིའི་ལུས་རྟེན་ལ་ཆ་བཞག་ན་མིའི་ལུས་རྟེན་དེ་དང་པོ་མི་རྟག་པ་ཡིན་པ་བསམ་བློ་བཏང་ཡ། དེ་སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་བློ་བཏང་ཡ། དེ་ནས་བྱེད་པ་པོ་ལྟུང་བ་ཡིན་པ་བསམ་བློ་བཏང་ཡ། དེ་ནས་མི་གཙང་བའི་རང་བཞིན་བསམ་བློ་བཏང་བས་ན་དེ་ནས་ཐ་མ་དེ་ལ་ཉེ་བར་ལེན་པའི་ཕུང་བདག་ཟེར་ཡ་དེ་ད་ག་རེ་རེད་འདུག་ཟེར་ན་རང་བཞིན་གྱིས་གྲུབ་མི་འདུག་བསམ་པ་ཡོང་ཐུབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ག་ལ་བསོད་ནམས་མ་ཡིན་དང་པོར་ལྡོག་ཟེར་ཡ་དེ། ཨཱརྱ་དེ་བ་གི་གསུང་ནང་ལོགས་ཟེར་ན་དང་པོ་ང་ཚོ་ལྟ་བ་ཐ་མ་དབུ་མའི་ལྟ་བ་རྙེད་པ་བྱེད་པ་ལ་དང་པོ་བསོད་ནམས་མ་ཡིན་དང་པོ་ལྡོག་ཟེར་དུས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ངན་པ་དེ་ལྡོག་དགོས་རེད། དེ་ནས་བར་དུ་ཟེར་དུས་ག་ལ་ལྟ་བ་རགས་པ་ད་ལྟ་བ་རགས་པ་ཟེར་གི་རེད། དང་ལྟ་བ་རགས་པ་དེ་ཚོ་ད་རྟོགས་པ་བྱེད་དགོས་རེད། དེ་ནས་ཐ་མ་དེ་ལ་ལྟ་བ་ཕྲ་མོ་རྟོགས་པ་བྱེད་དགོས་རེད་ཟེར་རིམ་པ་འགྲོ་ཡ་དེ་ད་འདི་གསུང་གི་ཡོད་རེད། ད་ནི་འདི་མགོན་པོ་ཀླུ་སྒྲུབ་ཀྱིས་དང་པོ་འཇིག་རྟེན་ལས་འདས་པའི་ལྟ་བ་ལ་འབད་པ་དེ་ལ་དྲན་པ་ཉེར་བཞག་ཟེར་ཞེས་གསུང་ཡག་གི་རྒྱུ་མཚན་གཅིག་དེ་རེད་ཤག་ཕྱིན་ཅི་ལོག་བཞི་ལྟ་བ་ཕུང་འགྲོ་བ་ཟེར། ད་ནི་དེའི་གཞུག་གུ་དེ་ལ་འཇིག་རྟེན་ལས་འདས་པའི་ལྟ་བ་ཇི་ལྟར་བསྒོམ་པ་ཟེར་ནི་གང་འདྲས་སེ་བསྒོམ་དགོས་རེད། ལྟ་བ་གང་འདྲས་སེ་བསྒོམ་དགོས་རེད་ལབ་ན། ད་དེ་རྒྱབ་ལོགས་དེ་ལ། ད་ང་ཚོ་བདག་ཟེར་ཡ་དེ་གདགས་གཞི་ཅིག་ལ་ལྟོས་ནས་བཞག་དགོས་ཡོད་རེད། གདགས་གཞི་དེ་ག་རེ་ལབ་ན་གདགས་གཞི་ཕུང་པོ་ལྔ། གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་ཟེར་གྱི་འདུག་ང་ཚོ་གང་ཟག་ཟེར་དུས་ག་ལ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་སྐྱེས་བུ་གང་ཟག་ཟེར་གྱི་རེད། ད་དེ་ཡིན་དུས་བརྟག་དཔྱད་བྱས་ཡོང་དུས་ཕུང་པོ་སྟེང་དུ་བཏགས་དགོས་རེད། ད་ཕུང་པོ་སྟེང་དུ་བདག་ག་པར་འདུག་བརྟག་དཔྱད་བྱས་ཡོང་དུས་ག་ལ་ད་དེ་ནས་མར་གསུངས་ཤག་གཟུགས་ནི་བདག་མ་ཡིན་ཞིང་གསུང་དེ་བདག་གཟུགས་དང་ལྡན་པའི་གཟུགས་ལ་བདག་མིན་བདག་གནས་མིན། བདག་ལ་གཟུགས་གནས་ག་རེ་ཟ། བདག་ལ་གཟུགས་མི་གནས་ཏེ་དེ་བཞིན་དུ། ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་གྱིས། ད་དེ་ཨ་ནི་ང་ཚོ་བདག་ཟེར་ཡ་དེ་བཞག་ཡོང་དུས་ག་ལ་ད་ཕུང་པོ་སྟེང་དུ་བཞག་དགོས་ཡོད་ར། ང་ཚོ་བདག་ཟེར་ཡ་དེ་ཕུང་པོ་དང་འབྲེལ་བ་མེད་པ་བདག་བཞག་ཡོད་མ་རེད། བདག་དང་ཕུང་པོ་གཉིས་བརྗེ་པོ་ལྟ་བུ་ཅིག་བཞག་ཡོད་མ་རེད། བདག་བཞག་པས་ན་ཕུང་པོ་སྟེང་དུ་བཞག་དགོས་རེད། ད་བཙལ་ག་ཕྱིན་པས་ན་ཕུང་པོ་སྟེང་དུ་བཙལ་དགོས་ཀྱི་ཡོད་རེད། བཙལ་ནས་རྙེད་ཡོད་རེད་ཟེར་ན་བཙལ་ནས་རྙེད་ཡོད་མ་རེད། ད་ནི་ག་རེ་རེད་ཟེར་ད་འདི་མ་གསུངས་ཡོད་རེད། ང་ཚོ་ཕུང་པོ་དེ་ལ་ག་ཚོད་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ད་ལྟ་སྐབས་སུ་བབ་པ་རྩ་བའི་ནང་ལོགས་ག་རེ་གསུངས་འདུག་ཟེར་ན་གཟུགས་ཀྱི་ཕུང་པོ། ད་གཟུགས་ཀྱི་ཕུང་པོ་དེ་བདག་རེད་པས་ཟེར་ན་མ་རེད། མ་ཡིན་པ་དེ་སུས་གསུངས་པ་རེད་ཟེར་ན་བཅོམ་ལྡན་འདས་མདོའི་ནང་ལོགས་ལ་གཟུགས་བདག་མ་ཡིན་ཟེར་གསུངས་ཡོད་རེད། དེ་ཡིན་དུས་ཀྱང་གཟུགས་ནི་བདག་མ་ཡིན་ཞེས་གསུངས་ཟེར་ཏེ་བཅོམ་ལྡན་འདས་གསུངས་ཡོད་རེད། ད་ནི་བདག་ཟེར་ཡ་དེ་ནི་གཟུགས་ལ་གནས་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་བདག་ཟེར་ཡ་དེ་གཟུགས་ལ་གནས་ཏེ་ཡོད་རེད། གཟུགས་ཀྱི་ཕུང་པོ་ལ་གནས་ཀྱི་ཡོད་རེད། གཟུགས་ཀྱི་ཕུང་པོ་ལ་བརྟེན་གྱི་ཡོད་རེད། ཡིན་ནའི་བརྟེན་སྟངས་དེ་རྒྱུ་མེད་རྐྱེན་མེད་ཀྱི་ད་རང་བཞིན་གྱིས་གྲུབ་པ། གཅིག་གི་རྒྱུ་རྐྱེན་གྱིས་ལྟོས་པ་མེད་པར་རང་བཞིན་གྱིས་གྲུབ་པའི་ལྟོས་ནས་བརྟེན་པ་ཅིག་རེད་པས། བདེན་པ་ཅིག་རེད་པས་ཟེར་ན་བདེན་པ་མ་རེད། 46། 46། ཨ་ནི་བདག་ཟེར་ཡ་དེ་གཟུགས་ལ་ལྡན་པ་རེད། ང་ཚོས་བདག་ཟེར་ཡ་དེ་གཟུགས་དང་ལྡན་པ་བཞག་དགོས་ཡོད་རེད། གཟུགས་ཡོད་པ་བཞག་དགོས་ཡོད་རེད། ཡོད་རེད་བྱས་ནས་གཟུགས་དེ་དང་བདག་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ལྡན་པ་ཅིག་རེད་པས་ཟེར་ན་དེ་མ་རེད་ཟེར་དུས་བདག་ནི་གཟུགས་དང་ལྡན་མིན་ཟེར་གྱི་འདུག་ལྡན་མིན་ཟེར་དུས་ག་ལ་རང་བཞིན་གྱིས་གྲུབ་པའི་ལྡན་པ་ཅིག་མ་རེད། སྤྱིར་བཏང་ཐ་སྙད་དུ་བཞག་པས་ན་བདག་དེ་གཟུགས་དང་ལྡན་པ་རེད། བདག་གཟུགས་ལ་བརྟེན་པ་རེད། བདག་ཟེར་ཡ་དེ་གཟུགས་ལ་བརྟེན་ནས་བཞག་གི་ཡོད་རེད། དེ་ཡིན་དུས་ཡང་བདག་དང་གཟུགས་དང་ལྡན་པ་མིན་ཟེར་ཡ་དེ་དགག་བྱ་ལ་ཕར་སྦྱར་ནས་གསུང་གི་ཡོད་རེད་མ་གཏོགས་ཐ་སྙད་ཀྱིས་གཟུགས་དང་ལྡན་པ་མིན་གསུང་གི་ཡོད་མི་འདུག་དེ་ཡིན་དུས་བདག་གཟུགས་དང་ལྡན་མིན་ཟེར་དུས་བདག་རང་བཞིན་གྱིས་གྲུབ་པའི་གཟུགས་དང་ལྡན་པ་མ་རེད། ཨ་ནི་གཟུགས་ལ་བདག་གནས་ཀྱི་ཡོད་རེད་བ། གནས་ན་གནས་ཀྱི་ཡོད་རེད་བ། གཟུགས་ལ་བདག་གནས་ཀྱི་ཡོད་རེད་བྱས་ནས་རང་བཞིན་གྱིས་གྲུབ་པའི་བདག་གནས་ཀྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ད་གཟུགས་ལ་བདག་གནས་ཀྱི་ཡོད་མ་རེད། ཨ་ནི་རང་བཞིན་གྱིས་གྲུབ་པའི་བདག་ལ་གཟུགས་རང་བཞིན་གྱིས་གནས་ཀྱི་ཡོད་མ་རེད། མི་གནས་པ་དེ་བཞིན་དུ་དེ་ནི་ཕུང་པོ་ལྷག་མ་བཞི་ཟེར་དུས་གཟུགས་ཀྱི་ཕུང་པོ་ད་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ་རྣམ་པ་བཞི་ཡང་དེ་ནང་བཞིན་བྱས་ནས་རྟོགས་པ་བྱེད་དགོས་རེད། ད་དེ་འདི་གསུང་གི་ཡོད་རེད། དེ་བདག་རང་བཞིན་གྱིས་མ་གྲུབ་པ་གསུང་གི་ཡོད། དོན་དག་ལ་བདག་ང་ཚོ་འདི་གསུང་གི་འདུག་ནམ་རྒྱུན་བདག་མེད་དེ་ལ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་བཤད་ཀྱི་ཡོད་རེད། ད་གང་ཟག་གི་བདག་མེད་ཟེར་དུས་གང་ཟག་ཟེར་ཡ་དེ་གདགས་གཞིའི་སྟེང་དུ་མ་གྲུབ་པ། བདག་ཤེས་བརྟེན་དུས་རང་ངོས་ནས་མ་གྲུབ་པ། བདག་ཤེས་ལ་བརྟེན་ནས་བཞག་པ་ཡིན་པ། ཨ་ནི་རང་ངོས་ནས་གྲུབ་མེད་པ། ད་དེ་འདྲ་གསུངས་ཡོང་དུས་དེ་འདྲའི་གི་ད་བཙལ་ས་གཞི་དེ་ཕུང་པོ་ལྔ་གི་སྟེང་དུ་བཙལ་ནས་གསུངས་འདུག་དེ་ཡིན་དུས་ད་ལྟ་རྩ་བ་དེ་ནང་ལོགས་ལ་དང་པོ་དེ་གཟུགས་ལ་སྦྱར་ནས་གསུངས། གཟུགས་ཀྱི་ཕུང་པོ་ལ་བལྟས་ནས་སྦྱར་ནས་གསུངས་ཡོང་དུས་གཟུགས་ཀྱི་སྟེང་དུ་བཏགས་དོན་བཙལ་ནས་རྙེད་མེད་པ་དེ་བཞིན་དུ་དེ་ནས་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཡང་དེ་བདག་དང་ག་ཟེར་བ། བདག་ཟེར་ཡ་དེ་རང་བཞིན་གྱིས་བརྟེན་པ་མ་ཡིན་པ་དང་རང་བཞིན་གྱིས་གནས་པ་མ་ཡིན་པ་དང་དེ་ཚོ་ཤེས་པར་བྱེད་ཤོག་ཟེར་གྱི། ད་དེ་འཇིག་རྟེན་པའི་ལྟ་བ་སྒོམ་ཚུལ་གཅིག་དེ་རེད། ཤེས་སོང་། ད་དེ་ཞུ་གོ་དེ་ལ་ནི་དེ་འདྲ་བའི་བདག་ཟེར་ཡ་དེ་བཙལ་སའི་གི་གདགས་གཞི་ཕུང་པོ་འདི་ལ་བདག་བཙལ་ཡོང་དུས་རྙེད་ཡ་མེད་པ་ཡིན་ན་ཨ་ནི་གདགས་གཞི་ཕུང་པོ་ཁོ་རང་ག་རེ་རེད་ལབ་ཡ་བརྗོད་ར། གདགས་གཞི་ཕུང་པོ་ད་ཆོས་ཀྱི་བདག་མེད་དེ་ལ་འབད་དགོས་ཀྱི་རེད། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ལབ་དུས་གང་ཟག་ཟེར་དུས་ང་ཚོ་བདག་དེ་རེད་བ། གང་ཟག་སྐྱེས་བུ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་རེད་བ། ད་དེ་རང་བཞིན་གྱིས་མ་གྲུབ་པ་དེ་ད་དེ་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པ་བྱེད་ས་དེ་ཚིག་རྐང་དང་པོ་ཚིག་རྐང་ངས་དང་པོ་སྔོན་མ་ཞུ་ཡ་དེ་བྱས། དེ་ནས་དེ་ཞུ་དགོས་དེ་ལ་ཨ་ནི་ཕུང་པོ་ཟེར་ཡ་དེ། ད་ཆོས་ཀྱི་བདག་མེད་གཏན་ལ་འབེབས་སའི་ཕུང་པོ། ང་རང་ཚོ་རྒྱུད་ཀྱིས་བསྡུས་པའི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་གྱི་ཡོད་ར། ཕུང་པོ་ལྔ་ཅིག་ཡོད་ར། ཨོ་ཕུང་པོ་ལྔ་པོ་དེ་ཨ་ནི་ག་འདྲ་སེ་བྱུང་བ་རེད། ཨ་ནི་དེ་རང་བཞིན་གྱིས་གྲུབ་པ་རེད་པས། རང་བཞིན་གྱིས་མ་གྲུབ་པ་རེད་པས་ཟེར་ལབ་ན་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། ད་དེ་གསུང་ཡ་དེ་རྩ་བ་ཕྱི་མ་གཉིས་ཕྱི་མ་དེར་བཞག་ཕུང་པོ་འདུས་བྱས་ལས་མིན་དུས་ལས་མིན། རང་བཞིན་ལས་མིན་ངོ་བོ་ཉིད་ལས་མིན། དབང་ཕྱུག་ལས་མིན་རྒྱུ་མིན་རྐྱེན་མིན་ཏེ། མི་ཤེས་ལས་དང་སྲེད་ལས་བྱུང་རེ་མཛོད། ད་ནི་ད་ལྟ་སྐབས་སུ་བབ་པ་གཟུགས་ཀྱི་ཕུང་པོ་ལ་སྦྱར་བས་ན་གཟུགས་ཀྱི་ཕུང་པོ་དེ་ཡང་ནི་རྒྱུ་མེད་རྐྱེན་མེད་དང་དེ་འདྲ་བྱུང་བ་རེད་པས། རེད་མ་རེད་ཟེར་ན་མ་རེད། ཕུང་པོ་ཟེར་ཡ་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་འདུས་བྱས་ལས་མིན་ཟེར་གྱི། འདུས་བྱས་ཟེར་དུས་ག་ལ་གློ་བུར་དུ་བྱུང་བསྡད་པ་དེ་འདྲས། ང་རང་ཚོ་ཐོབ་རྒྱག་དགུ་རྒྱག་བྱུང་བསྡད་པ་དེ་འདྲས་རེད་པས་ཟེར་ན་དེ་མ་རེད། ང་རང་ཚོ་ཕུང་པོ་དེ་ང་ཚོ་འདི་ཡོད་ར། སྐྱེ་བ་སྔ་ཕྱི་སྐད་ཆ་བཤད་ཡོང་དུས་ག་ལ་གཟུགས་ཀྱི་ཆ་ནས་རྒྱུན་ཐོག་མ་བཤད་ཡ་མེད་པ་བཤད་ཡ་གཅིག་དང་། རྣམ་ཤེས་ཀྱི་རྒྱུན་གྱི་ཆ་ནས་ཐོག་མ་བཤད་ཡ་མེད་པ་གཅིག་ལ་ང་ཚོ་སྐྱེ་བ་སྔ་ཕྱི་འགྲོ་གི་ཡོད་ར། ང་རང་ཚོ་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ད་ལྟའི་གི་རྣམ་པར་ཤེས་པ་གཅིག་གཟུགས་ཀྱི་ཕུང་པོ་རྒྱུན་གཅིག་དཔེར་ན་ང་རང་ཚོ་གཟུགས་ཀྱི་ཕུང་པོ་རྒྱུན་དེ་ཐོག་མ་བཞག་ཡ་ཡོད་མ་ར། ཐོག་མ་བཞག་ཡ་མི་འདུག་ང་རང་ཚོ་ད་ལྟའི་ཕུང་པོ་རྒྱུན་དེ་ག་ནས་ཡོང་གི་རེད་ཟེར་ན་ཚེ་འདིའི་ཕ་མའི་ཁུ་ཁྲག་ཚེ་འདིའི་ཕ་མའི་ཁུ་ཁྲག་གི་ལུས་རྟེན་དེ་ཕ་མའི་ལུས་དེ་ག་ནས་བྱུང་རེད། དེ་ནས་ཡ་དེ་ཐོག་མ་བཤད་ཡ་ཡོད་མ་རེད། གཟུགས་ཀྱི་ཕུང་པོ་རྒྱུན་ཡང་ཐོག་མ་བཤད་ཡ་མི་འདུག་དེ་ནས་ང་རང་ཚོ་རྣམ་པར་ཤེས་པའི་རྒྱུན་དེ་ཐོག་མ་བཤད་ཡ་ཡོད་མ་རེད། དེ་ཡིན་དུས་ད་གཟུགས་ཀྱི་ཕུང་པོ་དེ་འདུས་བྱས་ལས་ཅིག་ཐོབ་རྒྱག་དགུ་རྒྱག་གློ་བུར་དུ་བྱུང་བསྡད་པ་དེ་འདྲ་མ་ཡིན་པ། རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་པ། རེད་བ། རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་ཙང་འདུས་བྱས་ལས་བྱུང་བ་མ་རེད། འདུས་བྱས་ཅིག་གནམ་ལས་བབས་བསྡད་པའི་བཟོ་རེད་པས་ཟེར་ན་མ་རེད། ཨ་ནི་དེའི་གཞུག་གུ་ལ་དུས་ལས་མིན་ཟེར་ནི་དུས་རྟག་པ་ལས་བྱུང་བ། དུས་རྒྱུན་འགྱུར་བ་མེད་འགྱུར་ལས་བྱུང་བ་དེ་འདྲ་རེད་པས་ཟེར་ན་དེ་འདྲ་ཡང་མ་རེད། ཨ་ནི་ཁོ་རང་ཕུང་པོ་ཟེར་ཡ་དེ་འགྱུར་བ་རྒྱུན་ནས་མ་འགྲོ་མཁན་རང་བཞིན་རྟག་པ་ལས་བྱུང་བ་རེད་ཟེར་ན་དེ་ཡང་མ་རེད། རང་བཞིན་ལས་མིན། ཨ་ནི་ཕུང་པོ་ཟེར་ཡ་དེ་རྒྱུ་རྐྱེན་ལ་ལྟོས་མེད་ངོ་བོ་ཉིད་ནས་བྱུང་བ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་ཕུང་པོ་ཟེར་ཡ་དེ་དབང་ཕྱུག་གིས་བསམ་བློ་བཏང་ནས་བཟོས་བཞག་པ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། དབང་ཕྱུག་ལས་མིན། རེད་བ། དབང་ཕྱུག་ལས་མིན། འདི་དོ་དེ་རང་བཞིན་ལས་མིན་ངོ་བོ་ཉིད་ལས་མིན་ཟེར་དུས་རང་བཞིན་ཟེར་དུས་ག་ལ་རང་བཞིན་གྱིས་རྟག་པ་ལས་བྱུང་བ་དེ་རེད་པས་ཟེར་ན་མ་རེད། དེ་ནས་ངོ་བོ་ཉིད་ལས་མིན་ཟེར་དུས། རྒྱུ་མེད་རྐྱེན་མེད་ཀྱི་ད་ངོ་བོ་ཉིད་ཀྱི་རང་བཞིན་གྱིས་གྲུབ་པའི་སྟོབས་ཀྱིས་བྱུང་བ་རེད་པས་ཟེར་ན་དེ་ཡང་མ་རེད། དབང་ཕྱུག་ལས་མིན་ཟེར་དུས་དབང་ཕྱུག་ཟེར་འཇིག་རྟེན་གྱི་ལྷ་དབང་ཕྱུག་གིས་བསམ་བློ་བཏང་ནས་བཟོས་བཞག་པ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་རྒྱུ་མི་མཐུན་པ་ལ་བརྟེན་ནས་བྱུང་བ་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་རྒྱུ་མེད་ལས་བྱུང་བ་རེད་ཟེར་ན་དེ་ཡང་མ་རེད། ཨ་ནི་གང་ནས་བྱུང་བ་རེད་ཟེར། ཨ་ནི་ད་ཁོ་འབྲས་བུ་ཅིག་རེད་བ། གཟུགས་ཀྱི་ཕུང་པོ་ཆ་བཞག་པ་ན་འབྲས་བུ་ཅིག་རེད། འབྲས་བུ་ཡིན་ཙང་རྒྱུ་ལས་བྱུང་དགོས་དུས་རྒྱུ་ག་རེ་རེད་ལབ་ན་མི་ཤེས་ལས་དང་སྲེད་ལས་བྱུང་རེ་མཛོད་ཟེར་དུས་ག་ལ། ད་ལས་མི་ཤེས་པ་ཟེར་དུས་ག་ལ། དངོས་པོ་གནས་ལུགས་ལ་མི་ཤེས་པ། ལས་རྒྱུ་འབྲས་ལ་མི་ཤེས་པ། ད་ལས་འབྲས་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་བཤད་དགོས་ར། ད་ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས་ངན་སོང་གི་ལུས་འགྲུབ་ཡ། ངན་སོང་གི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ལུས་འགྲུབ་ཡ་དེ་བཤད་ཀྱི་འདུག་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་དེ་ནི་བདེ་འགྲོ་གི་ལུས་རྟེན་འགྲུབ་ཡ། མི་ཤེས་པའི་ལས། མི་ཤེས་པའི་དབང་གིས། རེད་བ། ལས་འབྲས་ལ་རྨོངས་པའི་མ་རིག་པ་དང་། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་མི་ཤེས་པ་འདི་གཉིས་ཀྱི་དབང་གིས་ལས་བསགས། ལས་བསགས་ནས་དེ་ནི་ང་ཚོ་རྟེན་འབྲེལ་ཡན་ལག་12བཤད་ཡོང་དུས་ག་ལ་དང་པོ་ག་རེ་རེད། མ་རིག་པ། དེ་ནས་གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ནས་རེག་པ། ཚོར་བ། སྲེད་པ། ལེན་པ། སྲེད་པ་ཟེར། ད་དེ་ནས་མར་བྱས་ནས་རྟེན་འབྲེལ་ཡན་ལག་12སྐོར་བཤད་ཀྱི་ཡོད་ར། དེ་ཡིན་དུས་སྲེད་པ་ཟེར་དུས་ག་ལ་རྟེན་འབྲེལ་ཡན་ལག་12ནང་དུ་གྱུར་པའི་ཡན་ལག་12ནང་གི་ད་ཡན་ལག་བརྒྱད་པ་སྲེད་པ། ཉོན་མོངས། དེ་གི་ད་ནུས་པ་ཡི་བཏགས་ཉོན་གྱི་ཡང་རྣམ་ཤེས་དགུ་ག་རེ་ཟེར། རྟེན་འབྲེལ་ཡན་ལག་12དགུ་པ་དེ་ལ་ ལེན་པ། སྲེད་ལེན་གཉིས། ལས་བསགས་ཞེས་པ་དེ་ལ་སྲེད་ལེན་གཉིས་གསོས་བཏབ་ནས། དེ་ནས་ང་ཚོ་གི་ཕུང་པོ་དེ་གཟུགས་ཀྱི་ཕུང་པོ་དེ་གྲུབ་བསྡད་པ་རེད། དེ་ཡིན་དུས་མི་ཤེས་ལས་དང་སྲེད་ལས་བྱུང་རིག་མཛོད། འོ་ཡ། དེ་ཡན་ཆད་ཀྱི་རྩ་བ་གཉིས་པོ་དེ་གིས་ག་རེ་གསུངས་འདུག་ཟེར་ན། བདག་རང་བཞིན་གྱིས་མ་གྲུབ་པ། རེད་བ། ཕུང་པོ་ཡང་རང་བཞིན་གྱིས་མ་གྲུབ་པ། ད་དེ་གི་རྩ་བ་ཚིག་རྐང་གཉིས་དེ་གིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཏན་ལ་འབེབས་ཀྱི་འདུག་ད་དེ་བསམ་བློ་བཏང་ཡ། གང་ཟག་བདག་མེད་ཟེར་མཁན་ག་རེ་རེད། ཆོས་ཀྱི་བདག་མེད་ཟེར་མཁན་ག་རེ་རེད། ད་སྤྱིར་བཏང་ང་ཚོ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་དུས་ག་ལ་སྟོང་གཞི་ཆོས་ཅན། ཆོས་ཀྱི་བདག་མེད་ལབ་པས་ན། དཔེར་ན་ང་ཚོ་བུམ་པ་དང་ཀ་བ་དང་དེ་ཚོ་རང་བཞིན་གྱིས་མ་གྲུབ་པ་ཆོས་ཀྱི་བདག་མེད་བཞག་དགོས་ཡོད་རེད་ཟེར་ནས། ད་ལྟ་སྐབས་སུ་བབ་པ་ཆོས་ཀྱི་བདག་མེད་བཞག་ས་གི་ཆོས་དེ་ད་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་བཞག་དགོས་དོ། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་རང་བཞིན་གྱིས་མ་གྲུབ་པ་ཆོས་ཀྱི་བདག་མེད། འོ་ད་དེ་རེད་ཤག་དེ་ཡན་ཆད་དེའི་ཚིག་རྐང་གཉིས་དེ་གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་གསུངས། དེ་ནས་དེའི་གཞུག་གུ་དེ་ལ་རྩ་བ་གསུམ་པ་དེ་ད་ཀུན་སྦྱོར་ཟེར་གྱི་འདུག་ཀུན་སྦྱོར་ཟེར་དུས་ཉོན་མོངས་རེད། ད་ཉོན་མོངས་གསུམ་ངོས་བཟུང་ཡ་དེ། ཉོན་མོངས་གསུམ་ངོས་བཟུང་ཡ་གི་རྩ་བ་ཚིག་དེ་འདི་རེད་ཤག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུགས་ལ། ཕྱིན་ཅི་ལོག་པར་ལྟ་བ་ལྟ་དང་ཐེ་ཚོམ་སྟེ། ཀུན་ཏུ་སྦྱོར་བ་དེ་གསུམ་ཐར་པ་ཡི། གྲོང་ཁྱེར་བགོ་སྐལ་ལགས་པ་མཁྱེན་པར་མཛོད། ད་ཀུན་ཏུ་སྦྱོར་བ་གསུམ་པོ་དང་པོ་ག་རེ་ཟེར། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གྱི། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལབ་དུས་ག་ལ་ཚུལ་ཁྲིམས་ཟེར་དུས་ང་ཚོ་རྩ་བའི་གི་མི་དགེ་10་པོ་ཚུལ་ཁྲིམས། རེད་བ། མི་དགེ་10་པོ་ཚུལ་ཁྲིམས་མཚོན་པའི་སོ་ཐར་གྱི་ཚུལ་ཁྲིམས་བཞག་ཆོག་འདུག་འོ་ད་དེ་ཚོ་ཚུལ་ཁྲིམས་མཆོག་འཛིན་ལབ་དུས་ག་ལ་ཚུལ་ཁྲིམས་ཟེར་དེ་ཐར་པ་སྒྲུབ་ཡ་ལ་ཡ་ད་ཅིག་གི་རྒྱུ་མེད་དུ་མི་རུང་བ་རྒྱུ་མཆོག་ཏུ་གྱུར་པ་རེད་བསམ་པ་དེ་ཚུལ་ཁྲིམས་མཆོག་འཛིན་རེད། ཚུལ་ཁྲིམས་མཆོག་འཛིན། ཚུལ་ཁྲིམས་ད་ཅིག་གི་ལམ་ལོག་པ་ཆགས་བསྡད་ཡོད་ད་ག་འདྲ། ཐར་པའི་ལམ་དེ་དངོས་གནས་བྱས་ན་ཐར་པའི་ལམ་དེ་ད་ལྟ་ཡ་གི་མགོ་ལ་བཤད་ཡ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་བློ་དེ་ཐར་པའི་ལམ་ཆགས་བསྡད་ཡོད་རེད། ཡིན་དུས་ད་ཚུལ་ཁྲིམས་མཆོག་འཛིན་ལབ་དུས་ག་ལ། མི་དགེ་10་པོ་ཚུལ་ཁྲིམས་དང་དེ་ནས་སོ་ཐར་ཚུལ་ཁྲིམས་ལ་སོགས་པ་གང་རུང་བ་ཅིག་ད་དེ་གྲུབ་པ་ཡིན་ན་ཐར་པ་ཐོབ་ཐུབ་ཀྱི་རེད། དེ་ཐར་པ་ཐོབ་ཡ་གི་རྒྱུ་གཙོ་བོ་རེད་ལབ་ཡིན་ན་ད་ཚུལ་ཁྲིམས་མཆོག་འཛིན་རེད། ད་དེ་ཐར་པ་སྒྲུབ་ཡ་ལ་ལམ་ལོག་པ་ཆགས་བསྡད་ཡོད་རེད། ཐར་པ་སྒྲུབ་ཡ་ལ་གེགས་ཤིག་ཆགས་བསྡད་ཡོད་རེད། དེ་ཚུལ་ཁྲིམས་མཆོག་འཛིན། བརྟུལ་ཞུགས་མཆོག་འཛིན་ལབ་དུས་བརྟུལ་ཞུགས་ལབ་དུས་ལུས་ངག་གི་སྤྱོད་ལམ། ཕྱི་རོལ་པའི་མུ་སྟེགས་པའི་སྤྱོད་ལམ་དེ་འདྲ་ཡོང་གི་འདུག་ལུས་ལ་ཅི་རན་པ་བསྡད་ཡ། ལུས་ལ་ཅི་རན་པ་ལ་ཡང་གཅིག་གི་སེམས་ཅན་གྱི་གཅིག་གི་པགས་པ་འདྲ་བོ་གོན་ལུས་ཀྱི་སྤྱོད་ལམ་དེ་འདྲ་བསྟེན་བསྡད་ཡ་དེ་འདུག་འོ་ད་དེ་ཚོ་བྱས་པས་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་ཅིག་ཕྱི་རོལ་མུ་སྟེགས་པའི་གི་དེ་འདྲ་ལྟ་ཚུལ་དེ་འདྲ་ཡོང་གི་འདུག་འོ་ད་དེ་ཚོ་ཐར་པ་ཐོབ་ཡ་ལ་ད་ཅིག་གི་ལམ་ལོག་པ་ཆགས་བསྡད་ཡོད་རེད། ད་ཚུལ་ཁྲིམས་མཆོག་འཛིན་གཉིས། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས་དེ་ལམ་ལོག་པ། ཐར་པ་སྒྲུབ་ཡ་གི་ལམ་ལོག་པ། ཐར་པའི་ལམ་འགྲོ་བ་བྱེད་པ་ལ་གེགས་བྱེད་མཁན་གྱི་ད་ཉོན་མོངས་ཅན་ཆགས་བསྡད་ཡོད། དེ་ནས་རང་ལུགས་ལ་ཕྱིན་ཅི་ལོག་པར་ལྟ་དང་ཟེར་དུས་ག་ལ་ད་འཇིག་ལྟ། འཇིག་ལྟ་ལབ་དུས་ག་ལ་རང་རྒྱུད་ཀྱིས་བསྡུས་པའི་ང་དང་ང་ཡོད་པ། རང་ངོས་ནས་གྲུབ་པར་འཛིན་པ། ད་ད་ལྟ་ཡ་གི་མགོ་དེ་ལ། ང་ཟེར་དུས་བདག་རེད་བ། རང་ང་ཡོད་པ་ཟེར་དུས་རང་གི་ད་ཕུང་པོ་དེ་ཚོ་རེད་བ། འོ་ད་ད་ལྟ་ང་བདག་མེད་རེད། ང་ཡོད་པ་ཕུང་པོ་དེ་བདག་མེད་རེད་ཟེར་གྲུབ་ཚར་སོང་། ད་དེ་བདག་མེད་ཡིན་པ་ཅིག་ལ་རང་རྒྱུད་ཀྱི་ང་དང་ང་ཡོད་དམིགས་ཡུལ་དུ་བྱས་ནས་དེ་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་ད་འཇིག་ལྟ་ཟེར་མཁན་དེ་རེད། ཐར་པའི་ལམ་བཀག་ཡོད་རེད། ད་ཐར་པ་ཐོབ་པ་ལ་གེགས་ཤིག་ཆགས་བསྡད་ཡོད། དེ་ཡིན་དུས་ཉོན་སྒྲིབ་ཟེར་དུས་ག་ལ་ང་ཚོས་ཐར་པ་ཐོབ་པ་ལ་གེགས་བྱེད་གཙོ་བོ་དེ་ལ་ཉོན་སྒྲིབ་ཟེར་གྱི་ཡོད་ར། ད་ཉོན་མོངས་ཀྱི་ད་ག་རེ་ཟེར་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གཙོ་བོ་ཅིག་འཇིག་ལྟ་ཆགས་བསྡད་ཡོད་རེད། ལོག་པར་ལྟ་དང་། ཐེ་ཚོམ་སྟེ་ཟེར་དུས་ག་ལ་ད་ཐེ་ཚོམ་ཟེར་དུས་ག་ལ་དཔེར་ན་བདག་མེད་རྟོགས་པའི་བློ། གང་ཟག་གི་བདག་མེད་པ། ཆོས་ཀྱི་བདག་མེད་པ་རྟོགས་པའི་བློ་གཉིས་ད་ལྟ་བདག་མེད་གཉིས་བཤད་རེད་བ། བདག་མེད་གཉིས་རྟོགས་པ་ཡིན་ན་ད་དེ་ཐར་པ་ཐོབ་ཐུབ་ཀྱི་ཡོད་ན་མེད་ན་བསམ་པའི་ཐེ་ཚོམ་བྱེད་ར། འོ་ད་དེ་ཐེ་ཚོམ་དེ། དེ་གསུམ་པོ་དེ་ད་ཐར་པ་སྒྲུབ་ཡ་ལ་གེགས་བྱེད་གཙོ་བོ་རེད། ད་དེ་བསལ་བ་བྱེད་དགོས་རེད། ཐེ་ཚོམ་དེ་བསལ་བ་བྱེད་དགོས་རེད། རེད་བ། འོ་ད་ཚུལ་ཁྲིམས་མཆོག་འཛིན་གྱི་ཚུལ་ཁྲིམས་ཟེར་ཡ་དེ་ཐར་པ་ཐོབ་ཡ་ལ་རྒྱུ་བྱེད་ཀྱི་ཡོད་རེད། ཚུལ་ཁྲིམས་ཟེར་ཡ་དེ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་བསམ་གཏན་བྱས་ནས་ཡ་ཐར་པ་ཐོབ་ཡ་རྒྱུ་ད་བྱེད་ཀྱི་ཡོད་རེད་བྱས་ནས་ཐར་པ་ཐོབ་ཡ་རྒྱུ་གཙོ་བོ་རེད་བསམ་པའི་བློ་དེ་བཀག་དགོས་ཀྱི་ཡོད་རེད། ཚུལ་ཁྲིམས་མཆོག་འཛིན། རེད་བ། དེ་ཚོ་ཡང་སྤང་དགོས་ཀྱི་ཡོད་རེད། དེ་ནས་འཇིག་ལྟ་དེ་སྤང་དགོས་ཀྱི་ཡོད་རེད། ལམ། བདག་མེད་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་བློ་དེ་ཐར་པའི་ལམ་ཡིན་ན་བསམ་པའི་ཐེ་ཚོམ་དེ་སྤང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཐེ་ཚོམ་དེ་ཐར་པ་ཐོབ་ཡ་ལ་སྐྱོན་ཡིན་པ་ཤེས་པར་བྱས་ནས་དེའི་གཉེན་པོ་སྐྱེ་དགོས་ཀྱི་རེད། གཉེན་པོ་སྐྱེ་བྱེད་ཤོག་གསུང་ཡ་གི་རྩ་བ་དེའི་འགྲོ་སོང་། ད་ཀུན་སྦྱོར་གསུམ་སྤང་དགོས་པ། ཀུན་སྦྱོར་གསུམ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལོག་པར་ལྟ་བ། དེ་འཇིག་ལྟ་དང་ཐེ་ཚོམ་གསུམ། ད་ལམ་ལ་ཐེ་ཚོམ་ཟེར་བའི་ཐེ་ཚོམ་གསུམ་པོ་དེ་སྤང་དགོས་ཀྱི་རེད། དེ་བྱས་རེད་བ། དེ་རྩ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཐར་ལམ་གཙོ་བོ་རང་གིས་འབད་དགོས་པ་ཟེར་གྱི། ཐར་ལམ་གཙོ་བོ་རང་ལ་འབད་དགོས་པ་ཟེར་ཡ་དེ་ཐར་པའི་ལམ་ཟེར་ཡ་དེ་ང་ཚོ་དེ་གསུང་དགོས་ར་ནམ་རྒྱུན། ཐར་ལམ་ཟེར་དུས་ག་ལ་རང་གིས་འབད་ནས་འབད་རྩོལ་བྱས་ནས་སྒྲུབ་པ་མ་གཏོགས་གཞན་གྱིས་གཅིག་གིས་ག་རེ་ཟེར་བ་ད་ཐར་པའི་ལམ་སྤྲད་ཡ་ཡོད་པ་ཅིག་དང་ཐར་པ་ཟེར་ཡ་ཅིག་ཐོབ་ཡ་ཅིག་གསོལ་རས་འདྲ་པོ་གནང་ཡ་ཡོད་པ་འདྲ་པོ་ཅིག་མ་རེད། ཟེར་ནས་ཐར་པ་ཟེར་ཡ་དེ་མི་སྒེར་བདག་ཅིག་བདག་པོ་རྒྱབ་སྟེ་ཉིན་སོ་རེ་ཅིག་རེད་བ། དེ་འདྲའི་ཅིག་རེད་པས་ཟེར་ན་མ་རེད། དེ་ཡིན་དུས་ཐར་པ་ཟེར་ཡ་དེ་རང་རང་གིས་འབད་རྩོལ་བྱས་ནས་སྒྲུབ་དགོས་ཡ་ཅིག་མ་གཏོགས་མི་ཅིག་གིས་གསོལ་རས་གནང་ཡ་མེད་པ་ཡིན་དེ་ད་བཅོམ་ལྡན་འདས་ཀྱིས་མདོ་ནང་འདི་ཡོད་ར། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཆར་གྱིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུང་ཡ་ཅིག་འདུག་འོ་ད་དེ་ངེད་ཀྱིས་ཐོབ་པའི་གི་ཐོབ་བྱ་དེ་ད་ཅིག་གི་སེམས་ཅན་ལ་མར་སྤྲད་ཡ་མི་འདུག་སྡུག་བསྔལ་དེ་སེལ་ཡ་ཡོད་མ་རེད། ད་ངེད་ཀྱིས་རྙེད་པའི་ལམ་སྟོན་མི་ཤེས་པ་དེ་ང་རང་གི་ད་ཅིག་གི་ཐོབ་བྱ་རྙེད་བསྡད་པ་དེ་སྔར་ལམ་ཉམས་ལེན་བྱས་ནས་རྙེད་པ་ཡིན་ཙང་རྙེད་ཚུལ་དེ་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡིན། དེ་ཁྱེད་རང་ཚོ་ཉམས་སུ་ལེན་ནས་ཐར་པ་ཐོབ་པ་བྱེད་དགོས་རེད་གསུང་ཡ་གི་མདོ་དེ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ཡ་དེ་བཅོམ་ལྡན་འདས་རང་ཉིད་ཀྱི་མདོ་ནང་དེ་རེད་གསུངས་འདུག་ད་དེ་དང་འབྲེལ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་འདུག་ཐར་པ་བདག་ལ་རག་ལས་དེ་ལས་ནི། གཞན་གྱིས་གྲོགས་བགྱི་ཅི་ཡང་མ་མཆིས་པས། དེ་དོ། ཐར་པ་ཟེར་ཡ་དེ་སོ་སོ་གིས་སྒྲུབ་མ་སྒྲུབ་ལ་རག་ལས་པ་རེད། ཐར་པ་ཟེར་ཡ་དེ་རང་གིས་འབད་རྩོལ་བྱས་ནས་སྒྲུབ་ཡ་ཡོད་རེད། རང་གིས་འབད་རྩོལ་མ་བྱས་ན་སྒྲུབ་ཡ་ཡོད་མ་རེད། གཞན་གྱིས་ཐབས་བྱས་ནས་ཐར་པ་ཐོབ་ཡ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ད་ནི་ཐར་པ་ག་འདྲས་སེ་ཐོབ་དགོས་ལབ་ན། ཐར་པ་ག་འདྲས་སེ་ཐོབ་དགོས་ལབ་ན་ད། ཐར་པ་སྒྲུབ་བྱེད་ཀྱི་ལམ་སྟོན་བྱེད་ཀྱི་གཞུང་དེ་ལ་ཐོས་པ་བྱེད་དགོས་རེད། རེད་བ། ཐོས་པ་སློབ་སྦྱོང་བྱེད་དགོས་རེད། ཐོས་དང་ཟེར་དུས་ཐོས་བྱུང་ད་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་པ་ལ་བརྟེན་ནས་དེ་ནི་དེའི་བསྟན་པ་ལ་ཞུགས་ནས་ཚུལ་ཁྲིམས་ཀྱི་སྡོམ་པ་རང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། ད་དེ་བསྟན་པ་ལ་ཞུགས་ནས་ད་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། ད་ཚུལ་ཁྲིམས་དེ་ཉམས་པ་མེད་པ་བྱེད་དགོས་རེད། ཚུལ་ཁྲིམས་སྒང་ལ་བསམ་གཏན་དགོས་ཀྱི་ཡོད་རེད། བསམ་པ་བརྟན་པོ་ད་ག་རེ་ཟེར་བ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་མ་གྲུབ་པ་ཡིན་ན་དེ་ནི་གཅིག་གིས་རང་གི་ཚུལ་ཁྲིམས་ལ་གནོད་པའི་ད་གཅིག་གིས་ཉེས་སྤྱོད་ལ་སོགས་པ་འགོ་ཉེ་ད་འགོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་བསམ་གཏན་གྱི་བློ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། ད་ནི་གང་འདྲ་སེ་ཉམས་ལེན་བྱེད་དགོས་ལབ་ན་བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཟེར། ད་ན་བདེན་བཞིའི་ཆོས་འཁོར་ནས་གསུངས་བཞག་ཆོག་གི་ལམ་འབྲས་གཉིས་ཡོད་རོ། ལམ་དང་འབྲས་བུ་ད་འབྲས་བུ་རྒྱུ་འབྲས་རྣམ་པ་གཉིས་ཤིག་འདུག་བ། རྒྱུ་འབྲས་རྣམ་པ་གཉིས་དེ་ག་རེ་ཟེར་ན། སྡུག་བསྔལ་ཀུན་འབྱུང་གཉིས། ད་ང་ཚོ་མི་འདོད་པའི་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་བདེན་པ། འདོད་པའི་གི་བདེ་སྐྱིད་ཐར་པའི་བདེ་བ་དང་དེའི་རྒྱུ་ལམ་བདེན་བདེན་པ་བཞི། བདེན་པ་བཞི་གི་རྣམ་གཞག་གསུངས་བཞག་པ་ལ་ཡང་འབད་པ་བྱེད་ཟེར་དུས་ག་ལ་སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ་ཟེར་ང་ཚོ་བདེན་པ་བཞི་ངོ་སྤྲོད་བྱེད་ཡོད་ར། འོ་ད་དེ་བདེན་པ་རྣམ་པ་བཞི་ལ་འབད་པར་མཛོད། ད་དེ་བདེན་པ་བཞི་དེ་རྒྱུ་འབྲས་རྣམ་གཞག་གསུངས་ཡོད་ར། ད་ང་རང་ཚོ་ད་ལྟ་དེ་སྒོ་དེ་ལ་འགྲོ་སོང་ཡག་གི། འཇིག་རྟེན་གྱི་མིའི་ལུས་དེ་མིའི་ལུས་མི་ཟེར་ཡ་དེ་སྡུག་བསྔལ་རང་བཞིན་རེད་མ་གཏོགས་བདེ་བའི་རང་བཞིན་མ་རེད་ཟེར་གྱི་ཡོད་ར་བ། ད་དེ་སྡུག་བསྔལ་གྱི་རང་བཞིན་ཡོང་ཡ་དེ་མིའི་ལུས་དེ་ད་ང་ཚོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་རེད་བ། རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་སྡུག་བསྔལ་བདེན་པ། ད་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་སྡུག་བསྔལ་བདེན་པ་ཡིན་ཙང་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ག་ནས་འཕྲོས་པ་རེད་ཟེར་ན་རྩ་བ་འདི་ནང་ལོགས་ལ་ད་ལྟ་འདིའི་ནང་ལོགས་ལ་མི་ཤེས་ལས་དང་སྲེད་ལས་བྱུང་རིག་མཛོད་ཟེར། ད་མི་ཤེས་པའི་ལས་རེད་བ། ཉོན་མོངས་དང་མི་ཤེས་པ། ཉོན་མོངས་མི་ཤེས་པ་དང་དེའི་དབང་གིས་ལས་བསགས་ནས་བྱུང་བ་རེད་ཟེར་ཏེ་ཀུན་འབྱུང་ཞེས་ཀྱི་འདུག་སྡུག་བསྔལ་དང་ཀུན་འབྱུང་གཉིས་ངོ་སྤྲོད་གནང་སོང་ང་། ད་ནི་ཐར་པ་ཟེར་ཡ་དེ་འགོག་པ་བདེན་པ། རེད་བ། ཐར་པ་ཟེར་ཡ་དེ་འགོག་པ་བདེན་པ། དེ་གི་རྒྱུ་ག་རེ་ཟེར་ན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་བློ། ད་དེ་ཚོ་སྒོམ་དགོས་རེད། མཁྱེན་སོང་ང་། ད་དེ་ན་བདེན་པ་བཞི་ཟེར་ཏེ་བདེན་པ་བཞི་དེ་དེ་ན་འགྲོ་སོང་བ། ཡ་གི་ཚིགས་བཅད་ན་འགྲོ་སོང་བ། མི་ཡི་ལུས་རྟེན་དེ་སྡུག་བསྔལ་བདེན་པ་བཤད་ཀྱི་འདུག་དེ་གི་རྒྱུ་དེ་ཀུན་འབྱུང་བདེན་པ་བཤད་ཀྱི་འདུག་དེ་ནས་ཐར་པའི་རྒྱུ་དེ་གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་བཤད་ཀྱི་འདུག་ད་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་བློ་གཉིས་བཤད་ཀྱི་འདུག་ཐར་པ་ཟེར་ཡ་དེ་དེ་ཟད་པའི་ཟད་བྱེད་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་དེ་འབད་རྩོལ་བྱེད་དགོས་རེད། རེད་བ། ད་ལྟ་ཞུས་པ་ནང་བཞིན་བྱས་ནས་ཐུབ་དང་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཆོས་ཉིད་བདེན་པ་ཟེར་ཏེ་ཆོས་ཉིད་ཟེར་དུས་ཆོས་ཉིད་ཟེར་དུས་སུ་གཅིག་གིས་བཟོས་མི་ཡོད། ད་ཆོས་ཉིད་ཟེར་དུས་ཕལ་ཆེར་རྟེན་འབྲེལ་གྱི་ཆོས་ཉིད་ལ་སྦྱར་ན་འགྲིག་ས་རེད། ང་ཚོ་ཆོས་ཉིད་ཀྱི་རྟེན་འབྲེལ་ཆོས་ཉིད་རེད་ཟེར་ཆོག་ར། རྟེན་འབྲེལ་ཆོས་ཉིད་ལབ་དུས་ག་ལ། སུ་གཅིག་བཟོས་མེད་པ། རྒྱུ་དེ་འཕྲོད་པའི་སྟོབས་ཀྱིས་འབྲས་བུ་དེ་འགྲུབ་ཡ་ཡོད་པ་དེ་ད་རྟེན་འབྲེལ་ཆོས་ཉིད་ཆགས་བསྡད་ཡོད་ར། དེ་ཡིན་དུས་རྟེན་འབྲེལ་ཆོས་ཉིད་བཞི་དེ་ག་རེ། རྒྱུ་ཀུན་འབྱུང་ཡོད་ན་འབྲས་བུ་སྡུག་བསྔལ། རྒྱུ་ལམ་བདེན་ཡོད་ན་འབྲས་བུ་འགོག་བདེན། ད་དེ་ཡོང་བྱུང་ཡ་དེ་རྟེན་འབྲེལ་ཆོས་ཉིད་ཆགས་བསྡད་ཡོད་རེད། ད་དེ་ངས་ཁྱེད་རང་ཚོ་བསྟན་གྱི་ཡིན། དེ་དགོངས་པ་ཆེ་ཤོས་སོང་། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཆོས་ཉིད་བདེན་པ་བསྟན་བཞག་པ་དེ་ཁྱེད་རང་ཚོ་ཉམས་སུ་ལེན་པ་ཡིན་ན་འཁོར་བ་ལས་གྲོལ་ཐུབ་ཀྱི་རེད་མ་གཏོགས་མི་གཅིག་གིས་རོགས་བྱེད་ཡ་ཅིག་དང་མི་གཅིག་གིས་མཐུན་རྐྱེན་བྱེད་ཡ་ཅིག་ཡོང་མ་རེད་ཟེར་གྱི། ད་མདོ་འདི་དང་ད་ལྟ་འདི། བཤེས་སྤྲིང་གི་ཚིག་དེ་གཅིག་ད་གཅིག་གི་དོན་དག་གཅིག་པ་ཆགས་བསྡད་རེད། རེད་བ། གཞན་གྱི་གྲོགས་ཀྱིས་ཅི་ཡང་མ་བྱས་པས་ཟེར་གྱི་འདུག་དེ་དང་ཡ་གི་བཅོམ་ལྡན་འདས་མདོ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཡོད། ད་དེ་གཉིས་གཉིས་སྦྱར་བས་ན་འགྲིག་ཡོད་རེད། འོ་འདི་བྱས། དེ་ནས་དེའི་གཞུག་གུ་དེ་ལ། བསླབ་པ་གསུམ། ལམ་བསླབ་པ་གསུམ་དེ་ད་ཐར་པའི་གི་རྒྱུ་ཡིན་པ། དེ་ཉམས་ལེན་བྱས་པས་ན་ད་ཐར་པ་ཐོབ་ཡ། དེ་ཉམས་ལེན་མ་བྱས་པས་ན་ཐར་པ་ཐོབ་ཡ་མེད་པ། ད་བསླབ་པ་གསུམ་དེ། རྒྱུ་བསླབ་པ་གསུམ་བསླབ་ཚུལ་དེ་རེད་ཤག་རྒྱུ་བསླབ་པ་གསུམ་བསླབ་ཚུལ་དེ་ལ། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་རྣམས་རྟག་ཏུ་བསླབ་པར་བགྱི། བསླབ་པ་ལྔ། བསླབ་པ་150ལྷག་ཅིང་ནི། གསུམ་པོ་འདི་རྣམས་ཡང་དག་འདུ་བར་འགྱུར། ད་ད་ལྟ་དེ་སྤྱིར་བཏང་ང་ཚོ་འདིའི་ངོ་ར་ཚུལ་ཁྲིམས་བྱས། ཏིང་ངེ་འཛིན་བྱས། ཤེས་རབ་བྱས། ད་དེ་ཚོ་གང་ག་ལོ་ཕྱི་ནང་ཐུན་མོང་ཆགས་བསྡད་ཡོད་རེད། ཕྱི་རོལ་པ་ལ་ཡང་ཚུལ་ཁྲིམས་ཡོད་རེད། བསམ་གཏན་ཡོད་རེད། ཤེས་རབ་ཀྱི་ཆ་ཡོད་རེད། ལྷག་མཐོང་དེ་འདྲ་འདུག་བ། ཕྱི་རོལ་པ་ལ་ཡང་ཡོད་རེད་བ། མི་དགེ་བཅུ་སྤོང་ཚུལ་ཁྲིམས་ཡོང་གི་ཡོད་རེད། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་ཡ་འདུག་དེ་ནས་བསམ་གཏན་སྒོམ་ཡ་ཡོད་རེད། བསམ་གཏན་གྱི་སྟོབས་ཀྱིས་དེ་ནས་ལྷག་མཐོང་དེ་འདྲ་སྒོམ་ཡ་འདུག་བ། ད་དེ་ཕྱི་ནང་ཐུན་མོང་རེད། ད་རང་སྡེ་ལ་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ་ལབ་དུས་ག་ལ་ལྷག་ཡག་དེ། ལྷག་པའི་ལྷག་ཟེར་ཡག་དེ་ལྷག་སྟངས་དེ། ཡང་ན་སྐྱབས་འགྲོའི་སྒོ་ནས་ལྷག་པ། ཡང་ན་ངེས་འབྱུང་གི་སྒོ་ནས། ངེས་འབྱུང་བསམ་པའི་སྒོ་ནས་ལྷག་པ། དེ་འདྲའི་སྒོ་ནས་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ་ཟེར་ཡག་དེ། ད་སྐྱབས་འགྲོ། སངས་རྒྱས་ཆོས་དགེ་འདུན་ལ་སྙིང་རུས་པའི་གཏིང་ནས་ཡིད་ཆེས་ཀྱི་དད་པའི་ཐོག་ནས་བཟུང་བའི་ད་སྐྱབས་འགྲོ་དེ་ཡོད་པའི་ཐོག་ནས་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་དེ་ཚོ་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ། ད་ད་ལྟ་ལྷག་པའི་ཚུལ་ཁྲིམས་ཟེར་དུས་ག་ལ་ལྷག་ཟེར་ཡ་དེ། ང་ཚོ་སོ་ཐར་གྱི་ཚུལ་ཁྲིམས་སྦྱར་བས་ན། སོ་ཐར་གྱི་ཚུལ་ཁྲིམས་ལ་སྦྱར་བས་ན་སོ་ཐར་ཚུལ་ཁྲིམས་དེ་ལ་ག་ཚད་ཡོད་རེད། སོ་ཐར་རིགས་བརྒྱད་ཡོད་རེད། སོ་ཐར་རིགས་བརྒྱད། སོ་ཐར་རིགས་བརྒྱད་དེ། ག་རེ་ཡོད་རེད་ཟེར་ན་ད་རེད་བ། ཁྱིམ་པའི་སྡོམ་པ། རབ་བྱུང་སྡོམ་པ་ཟེར་ནས་སྡེ་ཚན་གཉིས། ཁྱིམ་པའི་སྡོམ་པ་དེ་ལ་དགེ་བསྙེན་གྱི་སྡོམ་པ་དང་བསྙེན་གནས་ཀྱི་ད་ཅིག་བསྙེན་གནས་ཀྱི་སྡོམ་པ་བྱས། བསྙེན་གནས་རེད་བ། དགེ་བསྙེན་གྱི་སྡོམ་པ་དང་། རེད་བ། དགེ་བསྙེན་གྱི་སྡོམ་པ་དང་བསྙེན་གནས་ཀྱི་སྡོམ་པ་རེད་བ། འོ་བསྙེན་གནས་ཀྱི་སྡོམ་པ་སྡེ་ཚན་གཉིས། ད་རབ་བྱུང་གི་སྡོམ་པ་དེ་ལ་དགེ་ཚུལ་གྱི་སྡོམ་པ། དགེ་སློང་སྡོམ་པ་གཉིས་བྱས་ནས་དེའི་ནང་ནས་ད་ཅིག་གི་སོ་ཐར་གྱི་སྡོམ་པའི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད། ད་དེ་རེད། དགེ་སློང་གི་སྡོམ་པ། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་གྱི་ཡོད་རེད། སྤོང་བདུན་འཁོར་བཅས་ཚུལ་ཁྲིམས་ཟེར་དུས་ག་ལ་ལུས་ངག་གི་ཉེས་སྤྱོད་བདུན་སྤོང་བའི་གི་ཚུལ་ཁྲིམས་ཅིག་ཡོད་རེད། དེ་ལ་ཡང་ལྷག་པའི་ཚུལ་ཁྲིམས། ལྷག་པའི་ཚུལ་ཁྲིམས་ཟེར་དུས་ད་སྡེ་ཚན་འདྲ་པོ་སོ་ཐར་གྱི་སྡོམ་པའི་ནང་ལོགས་ལ་ཡང་མཆོག་ཏུ་གྱུར་པ་དེ་རབ་བྱུང་དགེ་སློང་གི་སྡོམ་པ་ཆགས་བསྡད་ཡོད་རེད། དེ་རེད། དེ་ཞུ་དགོས་ཀྱི་ཡོད་རེད། དེ་ཉམས་ལེན་དེ་སྐྱེ་བ་བྱེད་དགོས་ཀྱི་ཡོད་རེད་ཟེར། ལྷག་པའི་ཚུལ་ཁྲིམས། ལྷག་པའི་ཤེས་རབ་ཟེར་དུས་ག་ལ་སྤྱིར་བཏང་ཤེས་རབ་ཟེར་ཡ་དེ་ང་ཚོ་ལེགས་ཉེས་འབྱེད་པའི་ཤེས་རབ་ཡོང་གི་ཡོད་རེད། ཡག་ག་དང་སྡུག་ག་དབྱེ་བ་ཕྱེ་བའི་ཤེས་རབ་མང་པོ་ཡོད་རེད་ཅེས། ཤེས་རབ་ནང་ནས་མཆོག་ཏུ་གྱུར་པ་དེ་ལྷག་པའི་ཤེས་རབ་དེ་ད་ལྟ་དེ་གང་ལྟར་ང་ཚོའི་མགོ་ལ་འགྲོ་ཡག་གི་གང་ཟག་གི་བདག་མེད་པར་རྟོགས་པའི་ཤེས་རབ། ཆོས་ཀྱི་བདག་མེད་པར་རྟོགས་པའི་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་དེ་ལྷག་པའི་ཤེས་རབ་བྱས། དེ་ནས་ལྷག་པའི་ཏིང་ངེ་འཛིན་ཟེར་ཡ་དེ་ལྷག་པའི་སེམས་ཟེར་དུས་གང་སྤྱིར་བཏང་ང་ཚོ་ཏིང་ངེ་འཛིན་གྱི་དམིགས་པ་ལ་ཆོས་ཐམས་ཅད་བཞག་གི་ཡོད་རེད་བ། ཏིང་ངེ་འཛིན་དམིགས་པ་ཟེར་དུས་དམིགས་པ་གཅིག་ལ་བཟུང་ནས་སེམས་རྩེ་གཅིག་ཏུ་འཇོག་པའི་ཏིང་ངེ་འཛིན་མང་པོ་ཡོང་གི་ཡོད་རེད། བྱས་ན་ཡང་ད་ལྟ་ལྷག་པའི་སེམས་ཟེར་ཡ་དེ་དམིགས་ཡུལ་འཇོག་ས་དེ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད། དེ་ལ་དམིགས་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ད་དེ་གསུམ་ཉམས་ལེན་བྱས་པས་ན་ད་ཐར་པ་ཐོབ་ཀྱི་རེད། ཐར་པ་ཐོབ་ཡག་གི་ད་རྒྱུ་གསུམ་པོ་དེ་ད་རྒྱུ་ངོ་སྤྲོད་བྱེད། ཐར་པ་ཐོབ་པའི་རྒྱུ་ངོ་སྤྲོད་བྱེད་དུས་ད་ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ། དེ་ཡང་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ། དེ་གསུམ་དེ་རེད། ད་དེ་ཉམས་ལེན་བྱེད་དགོས་ཀྱི་རེད། དེ་དུས་རྟག་ཏུ་བསླབ་དགོས་ཀྱི་ཡོད་རེད། ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་བསླབ་དགོས་ཀྱི་ཡོད་རེད། འདི་རེད། ད་ང་ཚོས་སྡེ་སྣོད་དེ་ལ་ཡང་སྡེ་སྣོད་ད་དེ་ཚུལ་ཁྲིམས་རྣམ་པ་གསུམ་ག་རེ་ཟེར་དེ་བསླབ་པ་རྣམ་པ་གསུམ་ད་བརྗོད་བྱ་བྱེད་ཉིན་དེ་ལ་རྗོད་བྱེད་ཀྱི་བསྟན་བཅོས་དེ་ལ་གསུམ་ཡོད་ར། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་གྱི་འདུག་ད་འདུལ་བའི་སྡེ་སྣོད་ནས་བཤད་པའི་ད་བསླབ་པ་ཚུལ་ཁྲིམས་ལྷག་པའི་ཚུལ་ཁྲིམས་ཟེར་ཡ་དེ་དགེ་སློང་གི་སྡོམ་པའི་གི་ཁྲིམས་དེ་ལ་ག་ཚོད་ཡོད་རེད་ལབ་ན། ད་དགེ་སློང་གི་སྡོམ་པའི་ཁྲིམས་དེ་ལ་ཁྲིམས་253། ད་ཁྲིམས་253དེ་ལྷག་པའི་ཚུལ་ཁྲིམས། ལྷག་པའི་ཚུལ་ཁྲིམས་ལབ་ཀྱི་ཡོད་རེད། ད་དེ་ལྷག་པའི་ཚུལ་ཁྲིམས་ངོ་སྤྲོད་བྱེད་ཡ་དེ་ད་དེ་རེད་ཤག་དགེ་སློང་གི་ཁྲིམས་250ཅིག་དགེ་སློང་གི་ཁྲིམས་250སྡོམ་པའི་གི་ད་སྡོམ་པའི་ཟེར་གྱི་རེད། ཁྲིམས་253ཅིག་གི་ད་སྡོམ་པའི་གི་ཚུལ་ཁྲིམས་དེ་ལ་ལྷག་པའི་ཚུལ་ཁྲིམས། རེད་བ། ད་དེ་ཡིན་དུས་དེ་འདྲ་བའི་ད་གང་ལྟར་ཅིག་གི་ཅིག་ག་ལ་བར་ད། ཐར་པ་ཐོབ་ཡག་གི་ལམ་བསླབ་ཡག་དེ་བསླབ་པ་གསུམ་དེའི་ནང་མ་འདུས་པའི་གི་ལམ་བསླབ་པ་བཞི་པ་ཅིག་ཡོད་མ་རེད་ཟེར། དོན་དག་ལ་ལམ་ད་དེའི་ནང་ ད་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་དེ་ད་ལྟ་བཤད་དེ་ཡ་བསླབ་པ་གསུམ་དེའི་ནང་ལོགས་ལ་མ་འདུས་པའི་གི་ད་ཅིག་གི་ཐར་པ་སྒྲུབ་པའི་གི་ཐར་ལམ་གསར་པ་གཞན་པ་ཅིག་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར་གྱི། ད་ང་ཚོ་ནམ་རྒྱུན་མ་གི་ག་རེ་ཟེར་བ་རེད། གྲུབ་མཐའ་བཤད་ཡོང་དུས་ག་ལ་གྲུབ་མཐའ་ལ་བཞི་པ་མ་གཏོགས་ལྔ་པ་ཡོད་མ་རེད་ཟེར་ཡ་ཅིག་དང་ལམ་ལ་ལམ་བཞི་པ་ཅིག་མ་གཏོགས་ལམ་གི་ཅིག་ག་རེ་ཟེར་བ་རེད། ག་རེ་ཟེར་བ། ལམ་གསུམ་པ་ཅིག་མ་གཏོགས་བཞི་པ་ཅིག་ཡོད་མ་རེད་ཟེར་གྱི་བ། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་ཟེར་ཡ་ཅིག་ད་གྲུབ་མཐའ་ལ་གྲུབ་མཐའ་བཞི་པ་ཅིག་མ་གཏོགས་གྲུབ་མཐའ་ལྔ་པ་ཅིག་ཡོད་མ་རེད། ཐེག་པ་ལ་ཡང་ཐེག་པ་གསུམ་ཅིག་མ་གཏོགས་ཐེག་པ་བཞི་པ་ཅིག་ཡོད་མ་རེད་ཟེར་གྱི་བ་ར། དེ་ནང་བཞིན་བྱས་ནས་ཐར་པ་སྒྲུབ་ཡ་ལ་ཡང་ཐར་པ་སྒྲུབ་པའི་ལམ་བསླབ་ཡ་དེ་ལ་ལམ་བསླབ་པ་གསུམ་མ་གཏོགས་ལམ་བསླབ་པ་དེ་ལས་གཞན་པ་བསླབ་པ་བཞི་པ་ཅིག་ཡོད་མ་རེད་ཟེར་ཡ་གི་ད་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་ཉམས་ལེན་ཐར་པ་སྒྲུབ་ཡ་ལ་ཉམས་ལེན་ཐར་པ་སྒྲུབ་ཡ་གི་ད་ལམ་བསླབ་ན་ད་དེ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་བསླབ་དགོས་ཀྱི་ཡོད་རེད་ཟེར་གྱི། ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ། དེ་བྱས། དེ་ནས་དེ་ཞུ་གོ་དེ་ལ། ད་དེ་འདྲ་ཡིན་ཙང་ད་ད་ལྟ་དེ། ཚུལ་ཁྲིམས་བྱས། ཏིང་ངེ་འཛིན་བྱས། ཤེས་རབ་དེ་ཐར་པ་སྒྲུབ་ཡག་གི་རྒྱུ་གཙོ་བོ་ཡིན་པ། ད་ཁ་སང་མདང་གི་མགོ་དེ་ལ། ཚུལ་ཁྲིམས་མཆོག་འཛིན་དེ། ད་ཐར་པ་སྒྲུབ་ཡག་ལ་ལམ་ལོག་པ་རེད་ཟེར་ལབ་ར། ད་ལམ་ལོག་པ་ཡིན་ན་ད་དེ་ལམ་ལོག་པ་ཡིན་ན་ལམ་ཕྱིན་ཅི་མ་ལོག་པ་དེ་ག་རེ་ཟེར་ན། ལྷག་པའི་ཚུལ་ཁྲིམས་ལྷག་པའི་ཏིང་ངེ་འཛིན་ལྷག་པའི་ཤེས་རབ་དེ་གསུངས་པ་རེད། ད་དེ་ཤེས་སོང་ན་ལྷག་པའི་ཚུལ་ཁྲིམས་ལྷག་པའི་ཏིང་ངེ་འཛིན་ལྷག་པའི་ཤེས་རབ་དེ་ད་ཅིག་གི་ཐར་པ་སྒྲུབ་ཡ་ལ་རྒྱུ་གཙོ་བོ་ཡིན་པ་དེ་ཤེས་པ་ཡིན་ན་ཤེས་པ་དེ་མ་བརྗེད་པ་བྱེད་དགོས་རེད། མ་བརྗེད་པ་བྱེད་པའི་ཐོག་ནས་ཚུལ་ཁྲིམས་སྲུང་ཡ་དང་། དེ་ནས་བསམ་གཏན་དེ་ཅིག་གི་བྱིང་རྒོད་ཀྱི་གཞན་དབང་དུ་མི་བཏང་བ་བྱེད་ཡ། ཤེས་རབ་དེ་གོང་འཕེལ་གོང་འཕེལ་དུ་འགྲོ་ཡ་ཆེད་དུ་ག་རེ་བྱེད་དགོས་ལབ་ན་དྲན་པ་བསྟེན་དགོས་རེད། དྲན་ཤེས། ད་ང་ཚོ་ནམ་རྒྱུན་དྲན་ཤེས་བསྟེན་ཟེར་གྱི་བ། དྲན་པ་ཉམས་པས་ན་དེ་ནས་ལྷག་པའི་ཚུལ་ཁྲིམས་དང་ལྷག་པའི་ཏིང་ངེ་ལྷག་པའི་ཚུལ་ཁྲིམས་ཅིག་ཡོད་པ་ཡིན་ན་ཡང་དེ་ལ་སྐྱོན་འགོས་ཡ། རེད་བ། རང་གི་བསླབ་པ་དང་འགལ་བའི་ཉེས་པ་ཡོང་ཡ། དེ་ནས་ལྷག་པའི་ཏིང་ངེ་འཛིན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དྲན་ཤེས་མ་བསྟེན་པ་ཡིན་ན་དེ་ནི་བྱིང་བ་དང་རྒོད་པ་སླེབས་བྱས་ནས་སེམས་འཐོར་འགྲོ་ཡ། དེ་ནས་དྲན་ཤེས་མ་བསྟེན་པ་ཡིན་ན་ཤེས་རབ་ཡང་ཉམས་འགྲོ་ཡ། ད་དེ་འདྲ་ཡོང་བ་ཡིན་ཙང་ད་དྲན་པ་ཡག་པོ་ཞིག་སྲུང་དགོས་རེད་ཟེར་ཡ་གི་རྩ་བ་དེ་དྲན་པ་སྐྱོང་ཚུལ་སྤེལ་བ། དབང་ཕྱུག་ལུས་སྟོབས་དྲན་པ་བདེ་གཤེགས་ཀྱིས། གྲུབ་པ་གཅིག་པའི་ལམ་དུ་ཉེ་བར་བསྟན། དེ་ནས་བསྒྲིམས་ཏེ་རིམ་དེ་ནས་བསྒྲིམས་ནས་མངོན་པར་སངས་རྒྱས་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར། འོ་ཡ། ད་དེ་དབང་ཕྱུག་ལུས་སྟོབས་ཟེར་དུས་ག་ལ་དབང་ཕྱུག་ཟེར་དུས་ག་ལ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་ལ་དབང་ཕྱུག་ཟེར་གྱི། དབང་ཕྱུག་ལབ་དུས་ག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་མཁན་དེ་ད་ཅིག་གི་དབང་ཕྱུག་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་གི་བསམ་པ་ཕུན་སུམ་ཚོགས་པ་རེད་བ། ད་ཅིག་ག་ལ་བ་ད། གདུལ་བྱའི་གཙོ་བོ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དབང་ཕྱུག་ཟེར་དུས་བོད་པའི་ཚིག་ཡུལ་ལ་རྒྱལ་པོ་ཟེར་མ་ལབ་པ་བྱས། རེད་བ། དབང་ཕྱུག་ཟེར་དུས་ག་ལ་གདུལ་བྱའི་ཡུལ་གཙོ་བོ་འདྲ་པོ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ཡིན་ཙང་ད་ལྟ་དེ་སྤྲིངས་ཡིག་ཟེར་དུས་ག་ལ་སྤྲིངས་ས་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ད་ཡི་གེ་སྤྲིངས་པ་རེད་བ། སྤྲིངས་ཡོང་དུས་ད་དབང་ཕྱུག་ཟེར་ཡ་ད་ང་ཚོ་ཡིན་ན་ཞེ་ས་མ་ཞུས་པ་ཡིན་ན་ད་ཉེ་བའི་ཚིག་ཟེར་བ་ཅིག་ཡང་ན་ཁོ་རང་རྦད་དེ་ཆོས་ལ་ཡང་སེམས་པ་དགའ་བོ་རེད་བ། དེ་འདྲས་ཅིག་གི་རྒྱལ་པོ་ག་ལ་བ་ད་ཆོས་རྒྱལ་འདྲ་བོ་ཆགས་ཡོང་དུས་ཆེ་འདོད་འདྲ་བོ་ཡིན་ས་རེད། དབང་ཕྱུག་ཟེར་གྱི། དེ་འདྲའི་ཆ་ནས་ལུས་དབང་ཕྱུག་ཟེར་བོས་པ། རྒྱལ་པོ་ལ་བོས་པ། ད་དེ་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་ད་དབང་ཕྱུག་ཟེར་ཁྱེད་རང་རྒྱལ་པོ་ལ་བོས་ནས་ད་ལུས་ངག་ཡིད་གསུམ་ལུས་ཀྱི་སྤྱོད་ལམ་གང་གི་སྐབས་ལ་ཡང་དྲན་པ་བསྟེན་པ་བྱེད་ཤོག་ཨ་ཟེར་དྲན་ཤེས་བསྟེན་དགོས་རེད་ཟེར། ལུས་ཀྱི་སྤྱོད་ལམ། ད་ལྟ་དེ་ང་ཚོ་ལྷག་པའི་ཚུལ་ཁྲིམས་བཤད་དུས་ག་ལ་གཙོ་བོ་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་རེད་བ། སོ་ཐར་གྱི་སྡོམ་པ་ཅིག་ཡོད་རེད་བ། སོ་ཐར་གྱི་སྡོམ་པའི་སྐབས་ལ་ཡང་གཙོ་བོ་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་རེད། སོ་ཐར་གྱི་སྡོམ་པ། སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཁྱིམ་པའི་སྡོམ་པ་རབ་བྱུང་སྡོམ་པ་གཉིས་ཀ་ལ་ལུས་ཀྱི་སྤྱོད་ལམ་སྡོམ་ཡ་དང་ངག་གི་སྤྱོད་ལམ་སྡོམ་ཡ་རེད། དེ་ཡིན་དུས་ག་ལ་ད་ལྷག་པའི་ཚུལ་ཁྲིམས་ཀྱི་ལུས་ངག་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དེ་རང་གི་རྒྱུད་ལ་ཡོད་ཚར་བ་ཡིན་དུས་ད་དྲན་པ་མ་སྲུང་པ་ཡིན་ན་དེ་ནས་བསླབ་པ་དང་འགལ་བའི་ཉེས་པ་ཡོང་ཡ། དེ་འདྲ་ཡོང་གི་རེད་ཟེར། དེ་ཡིན་དུས་སྔོན་མ་ལོ་རྒྱུས་བཤད་ཡོད། རབ་བྱུང་གཅིག་ལ་གཅིག་གིས་ལོ་རྒྱུས་བཤད་ཡོད་པ་སྔོན་མ། དྲན་པ་གཅིག་གིས་ག་ལ་འོ་དེ། ཉི་མ་ཉི་མ་གཅིག་ལ་ག་རེ་བྱས་པ་དེ། རབ་བྱུང་གཅིག་ཡུལ་གཞན་ལ་ཡུལ་གཞན་བསྐྱོད་པའི་སྐབས་ལ་ཡུལ་གཞན་ཟེར་བ་རེད་ད། གནས་གཞན་ལ་ལྗོངས་རྒྱུ་འགྲོ་བའི་སྐབས་ལ་དེ་ནས་ཐག་རིང་པོ་ཅིག་ཕྱིན་པའི་སྐབས་ལ་ད་གཅིག་གིས་གནས་ཚང་གཅིག་ནང་བསྡད་པའི་ལོ་རྒྱུས་ཡོད་པ། གནས་ཚང་གཅིག་ལ་བུད་མེད་ཅིག་ཡོད་སར་བསྡད་པའི་ལོ་རྒྱུས་ཡོད་རེད། རབ་བྱུང་གཅིག་རབ་བྱུང་གཅིག་བུད་མེད་ཅིག་ཡོད་སར་བསྡད་པའི་ལོ་རྒྱུས་བྱས། བུད་མེད་ཅིག་ཡོད་སར་བསྡད་པའི་ལོ་རྒྱུས་དེ་ལ་དེ་ནས་བུད་མེད་དེ་ད་དེ་ཁྱིམ་ནང་ལ་བུད་མེད་གཅིག་མ་གཏོགས་མེད་ཡིན་ཟེར་བ། ད་དེ་ཡིན་དུས་རབ་བྱུང་དེ་ལ་བུད་མེད་དེ་ག་ལ་རེད། ཡང་ན་བུད་མེད་ལ་བརྟེན་དགོས་ཡ། ད་འདི་ཆང་བཏུང་ར་བཟི་ཟེར་གྱི་བ། ཆང་བཏུང་ར་བཟི་བུད་མེད་བསྟེན་ཟེར་གྱི་བ། དང་པོ་དེ་ད་ཁྱིམ་པ་ བུད་མེད་དེ་གིས་ག་རེ་བྱེད་རེད་ཟེར་ན། ཡང་ན་བུད་མེད་ལ་བརྟེན་དགོས་རེད། ཡང་ན་ར་བཟི་དགོས་རེད། ཡང་ན་ཆང་བཏུང་དགོས་རེད། གདམ་ག་གསུམ་བཏང་བཅུག་ར། བཏང་ཡོང་དུས་ག་ལ་ཁོ་གི་བསམ་བློ་ལ་ར་བཟི་ན་འགྲིག་གི་མི་འདུག་ད་སེམས་ཅན་དུད་འགྲོ་བསད་པས་ན་ད་རང་གི་བསླབ་པ་དང་འགལ་ནས་ཚབས་ཆེན་པོ་ཆགས་འགྲོ་འདུག་བུད་མེད་བསྟེན་པས་ན་རང་གི་བསླབ་པ་འགལ་ནས་རང་རབ་བྱུང་ཉམས་འགྲོ་གི་རེད། དེ་ལས་ཆང་བཏུང་བས་ན་ཨོ་ཙི་རེད་བསམ་པ་བྱེད། ཆང་དེ་བཏུང་བས་ན་ད་ཆང་བཏུང་བའི་ཉེས་པ་དེ་ཡོད་རེད་བྱས་ཡིན་ན་ཡང་ཨོ་ཙི་རེད་བསམ་པ་བྱེད། ད་ཉེས་པ་ཆུང་ཆུང་འདྲ་པོ་རྩིས་བྱས་ནས་ཁོ་རང་གིས་ཆང་བཏུང་བའི་ལོ་རྒྱུས་ཡོད་རེད། དེ་ནས་ཆང་བཏུང་ཡོང་དུས་ཆང་གིས་ད་ཁོ་རྫས་ཀྱིས་བཟི་ཡོང་དུས་དྲན་པ་གང་ག་ཉམས་རེད། རང་གི་བསླབ་པ། སྔར་གྱི་བསླབ་པ་དེ་སྲུང་བའི་སྐད་ཆ་རེད་བྱས་ཡིན་ན་ཡང་ཆང་གིས་རང་གི་བསླབ་པ་ད་དྲན་པ་ཆ་ཚང་ཉམས་ནས་ར་བཟི་ལུག་ད་ར་བཟི་ཆང་བཏུང་བུད་མེད་བསྟེན་གང་ག་བྱས་ནས་ཆ་ཚང་ད་ཅིག་གི་དྲན་པ་ཉམས་ནས་ཆགས་པ་རེད། དེ་ཡིན་དུས་ད་བྱས་ཙང་དྲན་པ་ཟེར་ཡ་དེ་ཉམས་པ་ཡིན་ན། རང་གི་དཔེ་དེ་དྲན་ཤེས་ཆ་ཚང་ཉམས་པ་ཡིན་ན་ད་དགེ་བའི་ཆོས་ཀུན་འཇིག་འགྲོ་གི་རེད། དགེ་བའི་ཆོས་ཀུན་ཉམས་འགྲོ་གི་རེད། མི་དགེ་བའི་ཕྱོགས་འཕེལ་གི་རེད། དེ་ཡིན་དུས་ག་ལ་ཁྱེད་རང་གི་ལུས་ཀྱི་སྤྱོད་ལམ་ག་རེ་བསྟེན་པ་ཡིན་ན་ཡང་དྲན་པ་དེ་དྲན་པ་བཟུང་དགོས་རེད། ད་ལུས་ཀྱི་སྤྱོད་པ་ངན་པ་བྱེད་ཀྱི་འདུག་གས། ལུས་ཀྱི་སྤྱོད་པ་ངན་པ་བྱས་ན། ལུས་ཀྱི་སྤྱོད་པ་ངན་པ་བྱེད་ཀྱི་ཡོད་ན་ལུས་ཀྱི་སྤྱོད་པ་ངན་པ་དེ་བྱས་པའི་ཉེས་པ་ག་རེ་ཡོང་བ། བཟང་པོ་བསྟེན་པས་ན་བཟང་པོ་བྱས་པའི་ཕན་ཡོན་ག་རེ་ཡོད་པ་དེ་མ་བརྗེད་པ་བྱེད་ཤོག་དེ་མ་བརྗེད་པ་བྱས་དྲན་ཤེས་ཡོད་ན་མི་དགེ་བའི་བྱ་བ་རྐྱེན་འཕྲད་ན་ཡང་མི་དགེ་བའི་བྱ་བ་ལ་མི་འཇུག་ཡ་ཡོང་གི་རེད་བ། དེ་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དྲན་པ་ཟེར་ཡ་དེ་དུས་གསུམ་གྱི་སངས་རྒྱས་རྦད་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་བརྙེས་ཡ་དེ་ཡང་དྲན་པ་བསྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཅིག་རེད་མ་གཏོགས་དྲན་པ་མ་བསྟེན་པ་དྲན་ཤེས་བག་མེད་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་རྩ་བ་ཉིད་ཡོད་མ་རེད། དེ་ཡིན་དུས་སངས་རྒྱས་གོ་འཕང་སྒྲུབ་མཁན་གྱི་སངས་རྒྱས་རྣམས་ཀྱིས་ཡང་དྲན་པ་དེ་ཉམས་ལེན་བྱས་ནས་གསུངས་པ་རེད། ཁྱེད་རང་ཡང་དྲན་པ་དེ་རིག་པ་སྒྲིམ་བྱས་ནས་དྲན་པ་སྲུང་དགོས་ཀྱི་རེད། དྲན་པ་མ་བསྲུངས་པ་ཡིན་ན། དྲན་པ་ཉམས་པས་ན་དགེ་བའི་ཆོས་ཀུན་འཇིག་པར་འགྱུར། དགེ་བའི་ཆོས་དང་། རྗེས་ནས་རང་ཉིད་ཀྱི་བསླབ་པ་དང་འགལ་བའི་ཉེས་པ་ཀུན་ཡོང་གི་རེད། འོ་ད་དེ་དྲན་པ་སྐྱོང་སྟངས་དེ་བྱས། དྲན་པ་སྐྱོང་ཚུལ་ལ་འབད་པ་ཟེར་དེ་རྩ་བ་དུ་འགྲོ། དེ་ནས་དེའི་གཞུག་གུ་དེ་ལ། དེའི་གཞུག་གུ་དེ་ལ་ད་ང་ཚོ། ད་ནི་སྒོ་དེ་ལ་ཡང་། མི་རྟག་པ་ལ་རྟག་པར་འཛིན་པའི་བློ་བཀག་ཡ། ང་ཚོ་ལུས་དེ་སོ་སོ་རང་ཉིད་མི་རྟག་པ་ཟེར་བ་རེད་ད། ང་ཚོའི་བློ་ལ་ང་ཟེར་ཡ་དེ་དུས་རྟག་ཏུ་གནས་ཀྱི་རེད་བསམ་པའི་རྟག་འཛིན་བློ་ཅིག་ཡོད་ར། འོ་རྟག་འཛིན་བློ་དེ་བཀག་ཡ་གི་རྩ་བ་དེ་རེད་ཤག་ཚེ་ནི་སྣོན་མ་རླུང་གིས་བཏབ་པ་ལས། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་དབུགས་འབྱུང་གཉིད་ཀྱིས་ལོག་པ་ལས། སད་ཁོམ་གང་ལགས་འདི་ནི་ངོ་མཚར་ཆེ། ད་ང་རང་ཚོ་ཚེ་ཟེར་ཡ་དེ་ཚེའམ་སྲོག་དེ་ལ་ཡང་གནོད་པ་བྱེད་མཁན་མང་པོ་ཡོད་རེད། གསོན་པའི་རྐྱེན་ཉུང་ཉུང་། ཤི་བའི་རྐྱེན་མང་པོ། ད་ང་ཚོ་འཆི་བའི་རྐྱེན་མང་པོ་ཟེར་དུས་ག་ལ་དཔེར་ན་ང་རང་ཚོ་ལ་འཚོ་བའི་མཐུན་རྐྱེན་ཡིན་ཟེར་མིང་བཏགས་ཡ། བསྡད་ས་ཁང་པ་ཡིན་ནའི་འདྲ། ཟ་ཡག་གི་ལོངས་སྤྱོད་ཡག་གི་ག་རེ་ད་ཟས་ཡིན་ནའི་འདྲ། ལུས་ལ་གོན་ཡག་གི་ཅིག་གི་དུག་ལོག་ཡིན་ནའི་མཐའ་མ་ང་ཚོ་སྲོག་ཤོར་ཡ་ཉེན་ཁ་འདུག་བ། ཁང་པ་ཡིན་ནའི་ཁང་པའི་སྲོག་ཤོར་ནས་ཤི་འགྲོ་ཡ། ཟས་ཡིན་ནའི་ཟས་མང་དྲགས་ནས་ཤི་འགྲོ་ཡ། གོས་ཡིན་ནའི་གོན་མང་དྲགས་ནས་ཤི་འགྲོ་ཡ་དེ་མང་པོ་ཡོད་ར། གོས་ཡ་མང་པོ་གོན་མེད་ན་དེ་བུ་ཚོ་དོན་ནས་ཤི་འགྲོ་ཡ་དེ་ཡོད་ར། ཟས་མང་པོ་ཟ་ན་དེའི་རྐྱེན་བྱས་ནས་ཤི་འགྲོ་གི་འདུག་ཁང་པ་ནི་ཁང་པ་དེ་ནས་ཤི་འགྲོ་ཡ་མང་པོ་ཡོད་ར། ཡིན་དུས་ང་ལ་ང་ཚོ་ཚེ་འདི་ལ་ཡ་གནོད་པ་མང་པོ་འཆི་བའི་རྐྱེན་མང་པོ་གསོན་པའི་རྐྱེན་ཉུང་ཉུང་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ད་མི་རྟག་པའི་རང་འཆི་རྐྱེན་མང་བ་གསོན་རྐྱེན་ཉུང་བ་ཡིན་ཙང་ད་དེ་ག་འདྲ་རེད་ལབ་ན་ང་ཚོ་ཚེ་འདི་ག་དུས་གནས་མ་བསྡད་ད་ནམ་འཆི་ངེས་མེད། ནམ་འཆི་ངེས་མེད་འདྲ་བོ་ཅིག་ཚེ་གསོན་པའི་རྐྱེན་ཉུང་ཉུང་འཆི་བའི་རྐྱེན་མང་པོ་དེ་འདྲས་ཀྱི་འཆི་བའི་རྐྱེན་དེ་མང་པོ་ཡོད་པ་ཡིན་ཙང་ག་དུས་འཆི་མ་ཤི་ངེས་པ་མེད་པ། དཔེར་ན་རླུང་གིས་བཏབ་ཟེར་དུས་རླུང་ནང་ཡོད་དེ་མར་མེ་དེ་ག་དུས་ཤི་མ་ཤི་ངེས་པ་མེད་པ། རླུང་མང་པོ་ཡོད་དུས་ས་གཅིག་ལ་མར་མེ་སྤར་བ་ཡིན་ན་ད་ཐ་མ་དེ་ཤི་ཡ་རེད་ཅེས་ཡིན་ན་ཡང་ག་དུས་འཆི་མ་ཤི་ངེས་པ་མེད་པ། རེད་བ། ད་ནམ་འཆི་ངེས་མེད་སོགས་རེད་བ། ད་དེ་འདྲས་རེད། རླུང་གིས་བཏབ་པ་ཡིས། ཆུ་བུར་བ། ད་ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན་ཟེར་ཏེ། ཆུ་ཡི་ཆུ་བུར་ཟེར་དུས་ང་ཚོ་མི་རྟག་པ་ད་ང་ཚོ་ཆུ་ཡི་ཆུ་བུར་ལབ་དུས་འདི་རེད་ཤག་ང་ཚོ་ཆར་པ་བབས་དགོས་ཀྱི་ཆར་པའི་གི་ཆུ་ཅིག་འདུག་ཆར་པའི་ཆུ། ང་ཚོ་ཆུ་བུར་ཟེར་ནས་ཅི་སྟེ་ཆུ་ཡི་ལྦུ་བ་དང་ཆུ་བུར་ཟེར་ཏེ་ཁ་ཁ་བྱ་དགོས་འདུག་ཆུ་ཡི་ལྦུ་བ་ལབ་དུས་ང་ཚོ་རྒྱུག་ཆུ་རྒྱུག་པའི་སྐབས་ལ་མ་གི་ས་དེ་ཡ་ལྦུ་བ་ཅིག་འདུག་ལྦུ་བ་སྙིང་རྗེ་པོ་ཅིག་ཡོད་ར་ད། དེ་ལ་ཟེར་གྱི་ཡོད་ས་མ་རེད། ཆུ་བུར་ལབ་དུས་སྐབས་ལ་ང་ཚོ་ཆར་པ་བརྒྱབ་ནས་ཆར་པའི་གི་ཆར་ཏོག་གཅིག་ཟགས་ནས་མ་གི་ལྦུ་བ་བསགས་ཀྱི་འདུག་ལྦུ་བ་བསགས་ནས་དེ་རྗེས་ལ་ཆར་ཏོག་དེ་ལྦུ་བ་དེ་གནས་འཇུག་མི་འདུག་ཆར་པ་མ་ཡ་གི་ནང་ཁ་ནས་ཆར་པ་ཟད་པ་ནི་དེ་ག་རང་མ་གཏོགས་གཞན་ཆར་པ་ནི་གཅིག་དུས་གཉིས་དུས་ཀྱི་ཁོ་ལྦུ་བ་དེ་བསགས་བཞག་གི་འདུག་ ལྦུ་བ་ཡོང་གི་ཡོད་རེད། ཆུ་བུར་དེ་ཡོང་གི་ཡོད་རེད། བྱས་ནས་དེ་གཅིག་གི་གཞུག་གུ་གཅིག་གི་གཞུག་གུ་གཅིག་བསད་བཞག་དེ་ནང་བཞིན་བྱས་ནས་རྦད་དེ་ཚེ་དེ་རྦད་དེ་ག་ལབ་ད། མྱུར་ནས་མྱུར་དུ་རྦད་དེ་འཆི་བའི་རྐྱེན་ལ་ཡང་ཐག་ཉེ་རུ་ཉེ་རུ་འགྲོ་ཡ་ཅིག་རྦད་དེ་ཆུ་བུར་དེ་ལས་ཀྱང་ང་ཚོ་ཐག་ཉེ་བར་འགྲོ་ཡ་ཅིག་རེད། བྱས་ནས་ང་ཚོའི་བློ་ལ་རྦད་དེ་དུས་རྟག་ཏུ་གནས་ཀྱི་རེད་བསམ་པ། ཉི་མ་ཟླ་བ་ལོ་ཟེར་ནས་བསམ་བློ་བཏང་འགྲོ་བསྡད་ཡ་དེ་ནོར་འཁྲུལ་རེད་གསུང་དགོས་ས་རེད། དེ་བྱས་དེ་ནས་ང་ཚོ་དབུགས་ཕྱི་ལ་ཕར་བཏང་བའི་སྐབས་དང་ཚུར་དབུགས་པའི་སྐབས་ལ་མ་འཆི་བ། ད་དངོས་གནས་བྱས་ན་འཆི་བ་མི་རྟག་པ་ཞིག་བསམ་བློ་བཏང་ཡིན་བྱས་ན་ཕར་བཏང་བའི་སྐབས་ལ་ཤི་གི་རེད། ད་ཤི་གི་རེད་བསམ་པ་ཅིག་ཡོང་གི་མ་རེད་ང་ཚོ། ཕར་དབུགས་ནང་གི་དབུགས་དེ་ཕྱི་ལ་ཕར་བཏང་བའི་སྐབས་ལ་ཚུར་རྔུབ་མ་ཐུབ་པར་ཤི་འགྲོ་ཡ། རེད་བ། དེ་ནས་ཕ་རོལ་པོ་གི་དབུགས་དེ་ཚུར་འཐེན་མ་ཐུབ་པའི་སྐབས་ལ་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་ག་ཤེས། ད་དེ་འདྲའི་གི་སྐབས་ལ་ཡང་མ་ཤི་བ་དེ་ང་དཔེ་ཡ་མཚན་རེད་ཟེར་ཡ་ཅིག་ངོ་མཚར་རེད། སོ་སོ་གི་ནང་གི་དབུགས་ཕྱི་ལ་ཕར་བཏང་བའི་སྐབས་ལ་མ་ཤི་བ་དང་ཕ་རོལ་པོ་ཕྱི་ལོགས་ནས་ད་འབྱུང་བའི་གི་རླུང་དེ་ཚུར་འཐེན་པའི་སྐབས་ལ་མ་ཤི་བ་བར་དེ་ལ་ང་མ་ཤི་བ་ཞིག་གསོན་པོ་གནས་པ་དེ་ངོ་མཚར་བོ་རེད་ཟེར་ཡ་ཅིག་དེ་ནས་ང་ཚོ་མར་གཉིད་ལོག་ནས་ཡང་གཉིད་སད་པའི་སྐབས་ལ་ཤི་མེད་པ་དེ་ཡང་ངོ་མཚར་རེད། གང་ཡིན་ཟེར་ན་དངོས་གནས་བྱས་ན་མི་རྟག་པ་དཔེ་དེ་ང་ཚོ་གི་ཚེ་དེ་དཔེ་དེ་འཆི་རྐྱེན་མང་པོ་ཡོད་པ་བྱས་དཔེ་དེ་སྐད་ཅིག་སྐད་ཅིག་ནས་འཆི་བའི་རྐྱེན་ལ་འགྲོ་ཡ་དེ་ཐག་ཉེ་པོ་ཞེ་པོ་ཅིག་རེད་བྱས། ཡིན་ན་ཡང་དེ་འདྲའི་སྐབས་ལ་མ་ཤི་བ་དེ་དཔེ་ཡ་མཚན་པོ་རེད་ཟེར། ད་སོ་སོ་སོ་ཧང་སངས་བྱས་མ་ཤི་བ་དགའ་བ་སྒོམ་ཡ། དེ་འདྲའི་བར་ལ་མ་ཤི་བ་དེ་དགའ་བ་སྒོམ་ཡ་ཅིག་དང་པོ་དེ་འཆི་རྐྱེན་མང་པོ་ཞིག་བསམ་བློ་བཏང་རེད་བ། འཆི་བ་ཟེར་ཡ་དེ་དཔེ་དེ་སྐད་ཅིག་སྐད་ཅིག་ནས་འགྲོ་ཡ་ཅིག་རེད་བྱས། ཡིན་ནའི་ང་དེ་འདྲ་མ་ཤི་བ་དེ་ཡ་མཚན་པོ་ཧང་སང་ཡ་རེད་བསམ་བྱས་སོ་སོ་སོ་དགའ་བ་སྒོམ་ཡ། རེད་བ། དེ་འདྲའི་ཅིག་དགའ་བ་སྒོམ་པའི་གི་ཚིག་དེ་ཡིན་ས་རེད། དེ་ནས་དེའི་གཞུག་གུ་དེ་ལ་ཚིག་གཅིག་ཞུས་བཞག་ཡིན། ད་དེའི་གཞུག་གུ་དེ་ལ་ང་ཚོའི་ལུས་འདི་ལ་ཡང་ཆགས་ཞེན་བྱེད་ཡ་ཡོད་ར། ཆགས་ཞེན་བྱེད་ཡ་དེ་དོར་ཡ། ལུས་ལ། ང་ཚོའི་ལུས་ལ་ཆགས་པ་བྱས་ནས་གཅེས་སྤྲས་བྱེད་ཀྱི་ཡོད་རེད། དུས་རྟག་ཏུ་སོ་སོའི་ལུས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ལུས་དེ་གཅེས་སྤྲས་བྱེད་བདག་པོ་རྒྱག་གི་ཡོད་རེད། ཆགས་པ་བྱེད་ཀྱི་ཡོད་རེད། ད་ཆགས་པ་བྱེད་མི་རུང་བ་གསུང་ཡ་འདི་ལ་དེ་རེད་ཤག་ལུས་དག་ཐལ་བས་ས། ལུས་དག་ཐལ་བ་མཐར་སྐམ་མཐའ་བྲོས་ཤིང་། ཐ་མ་མི་གཙང་སྙིང་པོ་མ་མཆིས་པ། རྣམ་པར་འཇིག་སྟེ་མྱགས་པར་འགྱུར་བ་དེ། སོ་སོའི་གྱིས་ཆུ་སྤྱན་དུ་མཁྱེན་པར་མཛོད། ད་ང་ཚོའི་ལུས་དེ་ཐ་མ་དེ་ལ་ག་འདྲ་ཅིག་ཡོང་གི་རེད་ལབ་ན། ང་རང་ཚོའི་ལུས་དེ་ད་ལྟ་དེ་སོ་སོ་གི་ད་ཅིག་གི་ལོངས་སྤྱད་ཡ་ཟེར་ནས་ད་སོ་སོ་གི་དབང་དེ་ཡང་ལུས་དེ་ད་ལྟ་ཅིག་བདེ་བ་ཡོད་པའི་སྐབས་ལ་སྙིང་རྗེ་པོ་ཅིག་ཡོད་རེད། རེད་བ། ཐ་མ་དེ་ལ་ག་རེ་ཡོད་རེད་ཟེར་བརྗོད་ར། ཐ་མ་དེ་ང་ཚོ་འདུས་བྱས་ཀྱི་མཐའ་ནང་ལོགས་སྐྱེ་བའི་ཐ་མ་འཆི་བ། བསགས་པའི་ཐ་མ་ཟད་པ། ཐོབ་པའི་ཐ་མ་རྒུད་པ། དེ་ནས་འདུས་པའི་ཐ་མ་འབྲལ་བ་ཟེར་བརྗོད་ར། ད་ད་ལྟ་ང་ཚོ་ལུས་དེ་ང་ཚོ་འདུས་བསྡད་ཡོད་རེད། ཐ་མ་འབྲལ་འགྲོ་ཡ་མ་གཏོགས་དུས་རྟག་ཏུ་སོ་སོ་མཉམ་དུ་བསྡད་བསྡད་ཡ་ཅིག་ཡོད་མ་རེད། ད་ལྟ་ཐ་མ་འཆི་དགོས་ཀྱི་ཡོད་རེད། འཆི་ཚར་བའི་རྗེས་ལ་ལུས་དེ་དང་རྣམ་ཤེས་གཉིས་བདག་དེ་ཁ་ཁ་བྲལ་ནས་འགྲོ་ཡ་རེད། བདག་ནི་སྐྱེ་བ་ཕྱི་མ་འགྲོ་གི་ཡོད་རེད། ལུས་དེ་དེ་བཞག་འགྲོ་ཡ་རེད་བ། དེ་ཡིན་དུས་ལུས་དེ་ག་འདྲ་ཆགས་ཀྱི་རེད་ཟེར། ཐ་མ་ལ། ཐ་མ་དེ་ལ་ལུས་དེ་ག་རེ་ཆགས་ཀྱི་རེད་ཟེར་ན་ཐལ་ལ་ཆགས་ཀྱི་རེད། རེད་བ། ང་ཚོས་མེ་ལ་བསྲེགས་པས་ན་ཐལ་ལ་མ་གཏོགས་འགྲོ་ས་ཡོད་མ་རེད། ལས་ཐལ་ལ་ཆགས་ཀྱི་རེད་ཡོད་ཟེར། ད་དེ་གཅིག་གིས་ག་རེ་ཟེར། མིའི་བདག་པོ་བརྒྱབ་ནས་མེ་ལ་བསྲེག་མཁན་ཡོད་ན་ནི་ཐལ་ལ་ཆགས་འགྲོ་ཡ། ད་ལ་མི་ལ་བདག་པོ་རྒྱག་མཁན་མེད་པ་བྱས་དེ་འདྲ་བྱས་པ་ཡིན་ན་ཐལ་ལ་དུ་བ་ཅིག་ཤི་ཅིག་མི་མེད་ལུང་སྟོང་འདྲ་བོ་ཤི་བ་ཡིན་ན། མི་མེད་ལུང་སྟོང་འདྲ་བོ་ཤི་བ་ཡིན་ན་རང་གི་ལུས་དེ་དེ་ལྷག་བྱས་ནས་རེད་བ། ཉི་མ་དང་རླུང་དང་དེ་འདྲས་ཀྱིས་རླུང་བརྒྱབ། ཉི་མས་ཚིག་བྱེད་དུས་སྐམ་འགྲོ་ཡ། རེད་བ། ད་ཅིག་གི་ག་རེ་པགས་པ་ཤ་ཡོད་ར་དེ་ཚོ་སྐམ་འགྲོ་ཡ། ཐག་པས་དེ་སྐམ་འགྲོ་ཡ། དེ་ནས་ད་དེ་ནས་དེ་ལ་རླན་འཕྲད་པས་ན། ཆར་པ་བརྒྱབ་རླན་འཕྲད་པས་ན་ཐ་མ་རུལ་འགྲོ་ཡ། དེ་ནས་ཆགས་འགྲོ་གི་རེད། དེ་ནས་ཐ་མ་མི་གཙང་རེད། ད་མི་གཙང་བ་ཆགས་རེད་བ། ཅིག་གི་ག་རེ་བ་ད་ཆུ་དང་འཕྲད་པས་ན་རླན་འཕྲད་ཡོང་དུས་ག་ལ་རུལ་འགྲོ་གི་ཡོད་ར། དེ་ནས་མི་གཞན་སུ་ཡིན་ན་ཡང་ཕར་ཕྱོགས་པོ་དེ་རོ་ཅིག་འདུག་བྱས་ནས་སྣ་དགའ་བ་ཅིག་མ་གཏོགས་ཡོད་མ་རེད་བ། ད་ཅིག་མི་ཅིག་ཕ་རོལ་པོ་རུ་དཔེར་ན་ང་ཚོ་མི་མ་ཡིན་ཆུང་ནས་སེམས་ཅན་དུད་འགྲོ་ཅིག་ཤི་བས་ན་ཡང་། སེམས་ཅན་དུད་འགྲོ་མི་མེད་ལུང་སྟོང་ཅིག་ཤི་ཡོད་དུས་ན་ད་དེ་རོ་དེ་ལ་ཡང་ཆུ་ལྟ་བུ་དང་རླན་འདྲ་བོ་བཤད་པས་ན་རུལ་ནས་དྲི་མ་ཁ་ནས་དཔེ་ལུང་པ་གཞན་པ་ལས་དྲི་མ་ཁ་བསྡད་ཡ་དེ་འདྲ་ཡོད་རེད་བ། ང་ཚོ་སྣ་བུག་བཀབ་བསྡད་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲས་སོ་སོའི་ལུས་རྟེན་ནས་དེ་ནང་བཞིན་ཆགས་ཡིན་པ་ཐག་ཆོད་རེད་བ། ད་ཐ་མ་རུལ་འགྲོ་ཡ། ཐ་མ་མི་གཙང་བ་ཆགས་འགྲོ་ཡ། དེ་འདྲ་ཡིན་པ་ཡིན་ཙང་ད། ང་ཚོའི་ལུས་རྟེན་དེ་ཐ་མ་འདི་ལ་ཡང་གཅེས་སྤྲས་བྱེད་དགོས་ཡ། བདག་པོ་རྒྱག་དགོས་ཡ་གི་དངོས་པོ་ཅི་ཡོད་མ་རེད། སྙིང་པོ་ཅི་མེད་པ། ཐ་མ་འདི་ལ་སོ་སོ་གི་དཔེ་དེ་ད་ཚེ་གང་པོ་འདི་ལ་གཅེས་སྤྲས་བྱས་པ་ཡིན་ན་ཐ་མ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། སྙིང་པོ་ཅི་ཡོད་མ་རེད། དེ་ཡིན་དུས་རྣམ་པར་འཇིག་སྟེ་མྱགས་པར་འགྱུར་བ་དེ་ཟེར་དུས་ད་རྣམ་པར་འཇིག་སྟེ་ཟེར་དུས་འཐོར་འགྲོ་ཡ། ང་ཚོའི་ལུས་དེ་རེད་བ། དཔེར་ན་ང་ཚོའི་ལུས་དེ་འཐོར་ཟེར་དུས་ག་ལ། རྐང་པ་ཡན་ལག་བཞི། ཡན་ལག་ཡོད་རོ། ཡན་ལག་ལྔ་དེ་འཐོར་འགྲོ་ཡ། ཡན་ལག་ལ་ཉིང་ལག་དེ་འདྲ་གཏོར་དགོས་རེད། ད་ང་ཚོ་བྱ་གཏོར་བྱེད་མཁན་ཡིན་ན། ང་ཚོ་མི་རོ་མི་ཤི་ནས་རོ་དེ་བྱ་གཏོར་བྱེད་ཀྱི་རེད་བ། བྱ་གཏོར་བྱེད་པའི་སྐབས་ལ་སྟོབས་ལྡན་གྱིས་གཏོར་གྱི་རེད་བ། ལུས་དེ་གཏོར་གྱི་རེད་བ། མགོ་མགོ་རྐང་པ་རྐང་པ་ལག་པ་ལག་པ་བྱས་ཉིང་ལག་གང་གཏོར་འགྲོ་གི་རེད་བ། འཐོར་འགྲོ་གི་འདུག་བ། འཐོར་འགྲོ་ཡ། རེད་བ། དེ་གསུང་གི་ཡོད་ཟེར། ཡང་ན་ནི་སོ་སོ་གི་མི་སོ་སོ་དེ་མི་མེད་ལུང་སྟོང་འདྲ་བ་ཤི་བས་ན་ནི་དེ་ནས་ཅིག་ཉི་མ་དང་རླུང་དང་དེ་འདྲ་ཚིག་བྱས་ནས་དེ་ནས་དཔེ་ཡན་ལག་སོ་སོ་འཐོར་ནས་གཅིག་ཕར་ཙམ་ཁྱེར་གཅིག་ཚུར་ཙམ་ཁྱེར་རེད་བ། རྐང་པ་ཕར་ཙམ་ཁྱེར་མགོ་ཕར་ཙམ་ཁྱེར་དེ་འཐོར་འགྲོ་གི་རེད་བ། འཐོར་འགྲོ་ཡ། དེ་ནས་ཅིག་གི་ལྡིང་ལབ་དུས་ག་ལ་རླུང་གིས་ཁུར་འགྲོ་ཡ། རེད་བ། སྐམ་པོ་ཆགས་ཡོང་དུས་རླུང་ཆེན་པོ་ལ་ནི་ཁུར་འགྲོ་ཡ་དེ་འདྲ་ཡོང་གི་རེད་བ། དེ་ནས་རོ་དང་ད་དེ་འདྲས་རེད་ཟེར་ལ། ད་ཐ་མ་དེ་ལ་དེ་ནས་རླན་དང་བྲལ་ན་མྱགས་པར་གྱུར་པ་རེད། དེ་ནས་སེམས་ཅན་དུད་འགྲོ་འདྲ་པོ་དང་ཤ་ཟ་མཁན་གྱི་དུད་འགྲོ་འདྲ་པོ་ཅིག་ཡིན་ན་ནི་རྐང་པ་དང་ལག་པ་དང་དེ་ཚོ་འཚང་ཁ་བརྒྱབ་ནས་ཡན་ལག་ཕར་སོ་སོ་སོ་གི་དེ་འདྲའི་འཐོར་འགྲོ་བ་ང་ཚོ་མཐོང་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོའི་ལུས་རྟེན་དེ་ཐ་མ་དེ་དེ་འདྲས་མ་གཏོགས་འགྲོ་ས་མེད་པ་དེ་མཁྱེན་པ་བྱེད་ཤོག་མཁྱེན་པ་བྱེད་པའི་ཐོག་ནས་དེ་ནི་ང་རང་ཚོའི་ལུས་རྟེན་དེ་ཞེ་པོ་ཅིག་སྒོ་ཀུན་ནས་གཅེས་སྤྲས་བྱས་ནས་རྦད་དེ་ཆགས་པ་བྱེད་ཡ་དེ་དོར་དགོས་རེད་གསུང་ཡ་གི་ད་རྩ་བ་དེ་རེད་ཤག་སོ་སོའི་ཁྱད་ཆོས་མཁྱེན་པར་མཛོད། སོ་སོའི་ཁྱད་ཆོས་ཅན་དུ་མཁྱེན་པར་མཛོད། ཡ་ད་དེ་ཡན་ཆད་ཀྱི་ངས་རྩ་བ་ཞུས་ཤེས་ལ་མ་ཤེས་ཅིག་ད་དེ་ཡིན་དུས་རྩ་བ་དེ་དེ་རེད་ཤག་དང་པོ་དང་པོ་དེ་བདག་མེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་འབད་རྩོལ་དེ་དྲན་པ་ཉེར་བཞག་ཞིག་སྒོམ་ཚུལ་བྱས། དེའི་གཞུག་གུ་རྩ་བ་གཉིས་པ་གཉིས་དེ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་སྒོམ་ཚུལ་དེ་བྱས། དེའི་གཞུག་གུ་དེ་ལ་ཐར་པ་ཐོབ་པ་ཡིན་ལ་ཐར་པའི་གེགས་དེ་སུ་རེད་ཟེར་ན་ཉོན་མོངས་གསུམ་པོ་དེ་རེད། དེ་སྤང་དགོས་རེད་ཟེར་གཅིག་བྱས། རེད་བ། དེ་ནས་བཞི་པ་དེ་ལ་ཐར་པ་ཐོབ་ཡ་ལ་འབད་རྩོལ་རང་གིས་བྱེད་དགོས་རེད་མ་གཏོགས་གཞན་གྱིས་ཅིག་གསོལ་རས་འདྲ་པོ་སྤྲད་བྱས་ནས་གནང་སྦྱིན་འདྲ་པོ་གནང་ཡ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། སོ་སོ་རང་དཀའ་ལས་རྒྱག་དགོས་རེད་ཟེར་གཅིག་བྱས། ཨ་ནི་སོ་སོ་རང་དཀའ་ལས་བརྒྱབ་ན་ཉམས་ལེན་ག་རེ་བྱེད་དགོས་རེད་ལབ་པས་ན། ཉམས་ལེན་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད་ཟེར་གཅིག་བྱས། བསླབ་པ་གསུམ་ལས་ལྷག་ཙམ་ཉམས་ལེན་བྱས་ཡོད་རེད་པས། ཡོད་མ་རེད། བསླབ་པ་གསུམ་ཉམས་ལེན་བྱས་པ་ནང་ལོགས་ལ་ད་རྦད་དེ་ཆ་ཚང་འདུས་བསྡད་ཡོད་རེད། དེའི་ནང་མ་འདུས་པའི་གི་ཉམས་ལེན་བྱས་ཡོད་མ་རེད་གཅིག་བྱས། འོ་དེ་ད་ནི་དེ་འདྲའི་ཉམས་ལེན་བྱེད་པ་བསླབ་པ་གསུམ་ཉམས་ལེན་བྱེད་པ་ལ་དྲན་པ་ཡག་པོ་དགོས་རེད། དྲན་པ་བརྟན་པོ་གནས་དགོས་རེད་གཅིག་བྱས་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོས་རྟག་འཛིན་བློ་དེ་དོར་ཡག་གི་ཆེད་དུ་མི་རྟག་པ་བསྟེན་ཡག་རེད་བ། མི་རྟག་པ་རྟག་འཛིན་གྱི་བློ་དོར་ཡག་གི་ཆེད་དུ་མི་རྟག་པ་བསྟེན་ཡག་གཅིག་དེ་ནས་ལུས་ལ་ཡང་ད་ཅིག་གི་ལུས་ཀྱི་དེ་མི་གཙང་བའི་རང་བཞིན་ཡིན་པ་ཅིག་ལ་གཙང་བའི་བློ་དེ་དོར་ཡག་གི་ཆེད་དུ་ལུས་དེ་མི་གཙང་བ་བསྟེན་ཡག་གཅིག་འོ་དེ་འགྲོ་སོང་།